བསལ་གྱི་ད་ང་ཚོ་གི་ད་ལྟ་བོད་རང་བཙན་ལབ་དེ་བོད་ཀྱི་བདག་དབང་དང་དེ་ཚོ་སྒང་ལ་ཅིག་བེད་སྤྱོད་ཅིག་བཏང་ཡ་དེ་འདྲ་མང་པོ་བྱུང་གི་འདུག་བོད་རང་བཙན་གྱི་དེ་གི་ཐ་སྙད་དང་དེ་གི་འགྲེལ་བརྗོད་དེ་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་ཡིན་ན། ཨོ་ལགས་སོ། དེ་རིང་ཨ་ནི་དམིགས་བསལ་གྱི་ད་རྒྱལ་སྤྱིའི་བོད་རང་བཙན་གྱི་བསྒྲགས་གཏམ་གྱི་ཉིན་མོ་ཨ་ནི་འདི་ལ་སྐད་ཆ་ལ་གོ་སྐབས་གནང་ཐུགས་རྗེ་ཆེ། ཨ་ནི་ད་སྤྱིར་བཏང་ང་ཚོའི་ལོ་རྒྱུས་ལ་ཅིག་བལྟས་ན། རང་བཙན་ལ་ཐ་སྙད་དེ་ད་སྤྱིར་བཏང་བྱས་ནས་ཐ་སྙད་དེ་དཔེ་རྙིང་པ་རེད། བོད་བཙན་པོའི་རྒྱལ་རབས་སྐབས་སུ་ནས་ཨ་ནི་དམིགས་བསལ་གྱི་སྐབས་ཐོག་དེ་ལ་བོད་ཀྱི་ནང་ལ་བོད་ཡིག་ནང་བསྒྱུར་བ་གི་རྒྱ་གར་གྱི་གཞུང་ལུགས་ཚིག་མང་པོ་ཞིག་ལ་བསྒྱུར་དུས་ཨ་ནི་ཐ་སྙད་དེ་ཚོ་ནི་རང་བཙན་ལ་ཚིག་མང་པོ་སླེབས་ཀྱི་ཡོད་རེད། དེའི་རྗེས་ནས་ད་ཕལ་ཆེར་དུས་རབས་13 14 15 དེའི་བར་དུ་ཨ་ནི་དཔེར་ན་ད་བོད་ཀྱི་མཁས་པ་ཆེན་པོ་སོག་ཟློག་པ་བློ་གྲོས་རྒྱལ་པོ་ཁོ་ཚོ་ཡིན་ན་གི་སྐབས་དེ་ལ་རང་བཙན་གྱི་ཐ་སྙད་དེ་ད་མཁས་པ་མང་པོ་བེད་སྤྱོད་བཏང་བ་རེད། ཡིན་ན་ཡང་ད་གནད་འགག་ཅིག་ག་རེ་ན་སྐབས་ཐོག་དེ་གི་རང་བཙན་ལ་ཐ་སྙད་བེད་སྤྱོད་བཏང་བ་དེ་གཙོ་བོ་མང་ཆེ་ཆོས་ལུགས་ཁ་ཅིག་ཐ་སྙད་དང་། ད་ཆོས་ལུགས་ཀྱི་རྣམ་གཞག་དང་ཆོས་ལུགས་ཀྱི་སྒང་ནས་ད་རྦད་དེ་ཚེ་ཕྱི་མ་ཐར་བ་ཐོབ་ཡ་དང་ཨ་ནི་འཁོར་བ་གི་སྡུག་བསྔལ་ཚང་མ་ལས་གྲོལ་འགྲོ་བ་གི་རང་བཙན་ཐ་སྙད་བེད་སྤྱོད་ཅིག་གཏོང་གི་ཡོད་རེད། ད་ཡིན་ནའང་དེ་རིང་ངས་བཤད་ཡ་གཙོ་བོ་དེ་ཆབ་སྲིད་སྒང་ནས་རང་བཙན་ལ་ཐ་སྙད་དེ་གོ་དོན་འདྲ་དེ་ཡིན་ཙང་། ཆབ་སྲིད་སྒང་ནས་ད་ལྟ་ང་ཚོ་ལ་ཡིག་ཆ་ཡོད་པ་གཞི་བཞག་འདྲ་བོ་ཅིག་ཡིན་ན་རང་བཙན་དེ་གཙོ་བོ་དེ་དགའ་ལྡན་ཕོ་བྲང་སྐབས་སུ་དེ་ཤུགས་ཆེན་པོ་ཞིག་བཏང་འགོ་བཙུགས་ཡོད་རེད། ཕལ་ཆེར་ང་ཚོའི་ཡིག་ཐོག་ཡོད་པ་གི་དང་པོ་འདྲ་བོ་དེ་ཕལ་ཆེར་གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་ལ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཨ་ནི་ཡར་དངུལ་རྩིས་ཀ་ལ་རོགས་པ་བྱེད་མཁན་ཨ་ནི་སོག་པོའི་རྒྱལ་པོ་ཀུ་ཤུ་བསྟན་འཛིན་ཆོས་རྒྱལ་ག་ཅིག་སྐབས་ཐོག་དེ་ལ་ཨ་ནི་1650དུ་བ་ལ་ཨ་ནི་ཡར་འབྲོག་བསམ་གཏན་དགོན་པ། བསམ་གཏན་དགོན་པ་ན་དམིགས་བསལ་གྱི་བསམ་གཏན་རྡོ་རྗེ་ཕག་མོ་སྐུ་ཕྲེང་རིམ་བྱོན་བྱས་ཏེ། དེའི་སྡེ་ཡ་དེ་ལ་དམིགས་བསལ་གྱི་ཁྲིམས་སྒོ་རང་བཙན་གྱི་ཨ་ནི་ཡར་ང་ཚོ་སྤྲད་གི་ཡིན་ལབ་ནས་ཐ་སྙད་ཞིག་བེད་སྤྱོད་བཏང་དགོས་རེད། དེ་སྐབས་སུ་ཡང་དེ་སྐབས་དེ་ང་ཚོ་ཧ་གོ་བ་ལ་དེའི་སྐབས་ཐོག་གི་ཁྲིམས་སྒོ་རང་བཙན་ལ་དེ་ཡང་ང་ཚོ་དེང་སང་གི་བེད་སྤྱོད་བཏང་བ་གི་རྒྱལ་ཁབ་ཅིག་གི་བདག་དབང་དང་དེ་ཆ་ཚང་ཞིག་ལབ་དགོས་པ་མ་རེད། ཡིན་ན་རྒྱལ་ཁབ་ཅིག་གི་གནས་བབ་ལ་ཁྲིམས་དང་ཨ་ནི་དམིགས་བསལ་གྱི་གཞུང་ལ་ཁྲལ་སྤྲད་པ་དེ་ཚོའི་སྒང་ནས་ཁྱོད་ཁོ་རང་སྒང་ནས་ཨ་ནི་དམིགས་བསལ་གྱི་ཐོབ་ཐང་ཡོད་པ་དེ་ཚོའི་གནས་བབ་བཤད་གི་ཡོད་རེད་ལ། དེའི་རྗེས་ནས་ཨ་ནི་དམིགས་བསལ་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ཕྱི་མ་ཁོ་ཚོའི་ནང་ཡོང་གི་ཡོད་རེད། དེ་མ་ཡིན་པའི་དེའི་རྗེས་ནས་བོད་ཀྱི་མཁས་པ་མང་པོ་དཔེ་བཞག་ན་ད་སྐད་གྲགས་ཆེ་བ་སུ་འདྲ་བོ་ཅིག་ཨ་ནི་པ་ཀིར་ཛ་མ་ངག་དབང་ཡེ་ཤེས་རྒྱ་མཚོ་ལབ་ན་ང་ཚོའི་གོང་ས་སྐུ་ཕྲེང་དྲུག་པ་དེ་ཨ་ནི་ལྷ་བཟང་ཁང་གི་རྒྱ་ནག་ག་ཕུད་བྱས་དེའི་ཚབ་ལ་ཨ་ནི་ལྷ་བཟང་ཁང་ཁོ་རང་གི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཅིག་ངོས་འཛིན་བྱས། དེའི་ཁོ་རང་གི་མིང་ཐོག་ནས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡི་གེ་ཅིག་ད་ཕྱག་བྲིས་འདྲ་བོ་ཞིག་བཏང་ནས་ཨ་ནི་བཀྲ་ཤིས་ལྷུན་པོ་དེ་ཁྲིམས་སྒོ་རང་བཙན་ཡིན་ལབ། དམིགས་བསལ་གྱི་ཁྲིམས་དང་ཐོབ་ཐང་སྒང་ནས་དམིགས་བསལ་གྱི་རང་བཙན་གྱི་གནས་བབ་ཡོད་ལབ་ནས་དེ་འདྲ་ཞིག་སླེབས་ཡོད་རེད། ད་དེ་ཚོ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལ། དེ་ཡིན་ནའང་དེ་རིང་གི་ད་བརྗོད་གཞི་དང་འབྲེལ་གྱི་བོད་ཀྱི་གཞུང་འབྲེལ་གྱི་ངང་ནས་ད་རང་བཙན་ལ་རྒྱལ་ཁབ་ཁོ་རང་གི་གནས་བབ་སྒང་ནས་རང་བཙན་ལ་དེ་སྤྱིར་བཏང་གི་ད་དེང་སང་ཡིན་ན་ང་ཚོའི་རང་བཙན་ལ་ཐ་སྙད་དེ་དབྱིན་ཇིའི་གི་ཐ་སྙད་འདྲ་བོ་མང་པོ་ཞིག་མཉམ་དུ་བེད་སྤྱོད་གཏང་དགོས་རེད། མཚམས་ལ་ང་ཚོས་freedom ལ་དེ་བེད་སྤྱོད་གཏང་དགོས་རེད། མཚམས་ལ་རེ་ང་ཚོས་independence ལ་དེ་བེད་སྤྱོད་གཏང་དགོས་རེད། ད་སྤྱིར་བཏང་གི་དམིགས་བསལ་གྱི་ཁྲིམས་དང་ཆབ་སྲིད་ཀྱི་གཞུང་ལུགས་སྒང་ནས་སྐད་བཤད་ན་sovereignty ལ་དང་self rule ལ་དེ་ཚིག་ཁ་ཤས་བེད་སྤྱོད་གཏང་དགོས་རེད། ད་དེ་ཆ་ཚང་གི་ཚབ་ལ་ང་ཚོས་རང་བཙན་དང་རང་དབང་ལ་ད་བོད་ཡིག་ན་ཚིག་གཉིས་ཡོད་ར། ཡིན་ནའང་དེ་ད་ང་ཚོའི་གཞུང་འབྲེལ་གྱི་ངོས་ནས་རང་བཙན་ལ་ཐ་སྙད་དེ་བེད་སྤྱོད་བཏང་བ་དེ་ཨ་ནི་གོང་ས་སྐུ་ཕྲེང་13པ་ཆེན་པོ་གི་དང་པོ་སྐབས་ཐོག་དེ་ལ་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་ཡིན་པ་ཝི་ལིམ་རོག་ཀི་ཧིལ། ད་ཝི་ལིམ་རོག་ཀི་ཧིལ་ལ་ཁོ་རང་གི་ཕྱག་འཕྲིན་ཞིག་གནང་ཡོད་རེད། ཕྱག་འཕྲིན་དེ་གི་ནང་ལ་ཨ་ནི་བོད་ཀྱི་རང་བཙན་གནས་བབ་དེ་བསྐྱར་གསོ་བྱེད་དགོས་པ། བོད་ཀྱི་རང་བཙན་གནས་བབ་དེ་ཁྱབ་བསྒྲགས་བྱེད་དགོས་པ་དང་། ཨ་ནི་འཛམ་བུ་གླིང་དེ་རང་བཙན་གནས་བབ་དེ་ཨ་ནི་ཤུགས་ཆེན་པོས་ད་གླེང་སློང་བྱེད་དགོས་པ་དེ་སྐོར་ལ་ཕྱག་འཕྲིན་གནང་རེད། ཕྱག་འཕྲིན་དེ་ན་ཐེངས་དང་པོ་བེད་སྤྱོད་བཏང་ཡོད་རེད། བེད་སྤྱོད་བཏང་བ་དེའི་ནང་རང་བཙན་ལ་གི་ཐ་སྙད་ཀྱི་གོ་དོན་དེ་སྔ་མ་སྲོལ་རྒྱུན་གྱི་ཆོས་ལུགས་ཀྱི་གོ་དོན་དང་གཅིག་བྱས། ཨ་ནི་གཉིས་པ་དེ་ཆབ་སྲིད་ཀྱི་ལུང་པ་ཞིག་གི་ནང་ཁུལ་གྱི་ད་ང་ཚོའི་དབྱིན་སྐད་དུ་ཞུ་ན་autonomous ལབ་གི། ད་བདག་དབང་གོ་དོན་མ་ཡིན་པ་རྒྱལ་ཁབ་ཅིག་གི་རང་བཙན་གྱི་ཐ་སྙད་ངོ་བོ་ཐེངས་དང་པོ་བེད་སྤྱོད་བཏང་རེད། དེ་ནས་ད་རྒྱལ་དབང་སྐུ་ཕྲེང་13པ་གི་ད་སོག་པོ་གི་མཚན་ཞབས་རྡོ་རྗེ་དབྱིབས་ལ་ཡང་དེ་ཡིག་ཕྱག་འཕྲིན་ནང་བེད་སྤྱོད་བཏང་གི་ཡོད་རེད། དེ་མ་ཡིན་པའི་ཨ་ནི་སྐབས་ཐོག་དེ་གི་ཨུ་རུ་སུ་གི་རྒྱལ་པོ་Russian Nicholas Second ནི་ཁོ་ལ་སི་གོང་མ་གཉིས་པ་དེ་ལ་ཡང་ཕྱག་འཕྲིན་ནང་དེ་འདྲ་བེད་སྤྱོད་བཏང་དགོས་རེད། དེ་ནས་བཟུང་སྟེ་ང་ཚོའི་ཐ་སྙད་ནང་ཡོངས་གྲགས་ཀྱི་རང་བཙན་ལ་ཐ་སྙད་དེ་ཆགས་འགྲོ་གཅིག་རེད། ད་ཡིན་ནའང་སྐབས་ཐོག་དེ་ལ་གནད་འགག་ཅིག་ཧ་གོ་ག་རེ་གོ་དགོས་ལབ་ན། སྤྱིར་བཏང་གི་སྲོལ་རྒྱུན་གྱི་ལོ་རྒྱུས་ནང་ལ་མཚམས་མཚམས་མ་ང་ཚོས་རང་བཙན་ལ་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། མཚམས་མཚམས་མ་རང་དབང་ལ་དེ་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། ཡང་མཚམས་མཚམས་མ་ལོ་རྒྱུས་ནང་དེ་ན་དྲག་བཙན་ལ་དང་། ཁམས་ཚན་ལ་དང་དེ་འདྲ་ཐ་སྙད་བེད་སྤྱོད་གཏོང་དགོས་རེད། ཡིན་ན་སྐབས་ཐོག་དེ་ཆ་ཚང་གི་ནང་དོན་གྱི་གོ་བ་དེ་དེང་སང་སྤྱི་ཡོངས་ནས་ང་ཚོས་ཨིན་ཌི་པེན་ཌེན་སི་ལ་དང་ཧྥི་རི་ཌམ་ལ་དེ་ཐ་སྙད་དེ་ཡོངས་གྲགས་བེད་སྤྱོད་གཏོང་གི་ཡོད་རེད། དེ་ལྟར་རྗེས་མ་གང་ལྟར་ཀྱང་ང་ཚོས་གཞི་ནས་བསྐྱར་དུ་སྐད་ཆ་བཤད་ཡོང་གི་རེད། ཡིན་ན་ཡང་འཛམ་བུ་གླིང་གི་ད་ཨེ་ཤ་ཡ་གི་རྒྱལ་ཁབ་གཞན་པ་ཚོ་ནང་བཞིན་ང་ཚོ་ཡང་སྐབས་ཐོག་དེ་ལོ་རྒྱུས་ནང་ལ་ཐ་སྙད་དེ་ཏག་ཏག་རང་ད་ག་རང་བེད་སྤྱོད་གཏོང་དགོས་ལ་གི་ཐ་སྙད་གཅིག་གྱུར་དེ་བྱུང་ཡོད་མ་རེད། དེ་གི་མཁས་པ་ཁ་ཤས་ཀྱིས་རང་དབང་ལ་བེད་སྤྱོད་གཏོང་དགོས་རེད། ཁ་ཤས་ཀྱིས་རང་བཙན་ལ་བེད་སྤྱོད་གཏོང་དགོས། ཁ་ཤས་ཀྱིས་ཡང་དྲག་བཙན་ལ་དེ་འདྲ་ཡང་བེད་སྤྱོད་བཏང་ཡོང་གི་རེད། དེ་གི་ཐ་སྙད་ཀྱི་སྤྱི་ཡོངས་ནས་སྤྱི་སྡོམ་བྱས་ནས་གོ་བ་དེ་གཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་བེད་སྤྱོད་བཏང་སྟངས་ནང་དང་མཁས་པ་སོ་སོ་མ་འདྲ་དེ་འདྲ་བྱུང་གི་ཡོད་རེད་ལ། རེད་རེད་ལགས་ལགས། གཅིག་དེ་ངས་བཀའ་འདྲི་གཅིག་ཞུ་བསམ་སོང་། ད་ལྟ་དམིགས་བསལ་གྱིས་ད་1648ཀྱི་རྗེས་ནས་ད་གང་ལྟར་Treaty of Westphalia ད་གང་ལྟར་རྒྱལ་སྤྱི་གི་འབྲེལ་ལམ་རིག་པའི་གི་ཐོག་ནས་གཅིག་གི་རིག་པའི་གི་ལྟ་གྲུབ་འདི་གི་བརྒྱུད་བྱས་ནས་འཛམ་གླིང་གི་སྲོལ་རྒྱུན་གྱི་ཆབ་སྲིད་ཀྱི་དང་གཅིག་གནས་སྟངས་མང་པོ་ཅིག་ཆབ་སྲིད་ཙམ་མིན་པར་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་ཕྱི་འབྲེལ། དེ་འདྲ་མང་པོ་ཅིག་ཐོག་ལ་ཡང་གི་ཤུགས་ཆེན་པོ་ཞེ་པོ་ཅིག་འགྱུར་བ་འགྲོ་ཡོད་རེད། ད་ལྟ་དམིགས་བསལ་གྱི་རྒྱལ་སྤྱིའི་འབྲེལ་ལམ་གྱི་རིག་པ་ཅིག་ཡོད་ར། ཐིའོ་རི་དེ་ཚོ་གི་བརྒྱུད་བྱས་ད་ནི་བོད་དང་རྒྱ་ནག་དང་མན་ཇུ་དང་ད་སོག་པོ་དང་དེ་ཚོ་གི་འབྲེལ་བ་སྒང་ལ་ཡང་ཅིག་ཤུགས་རྐྱེན་འདྲ་ཞིག་ཐེབས་ཡོད་ན། ལགས་སོ། ད་དྲི་བ་དེ་ཧ་ལས་པ་ཡག་པོ་འདུག་དྲི་བ་དེ་གནད་འགག་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཉེ་ཆར་ང་ཚོའི་བོད་ཀྱི་སྤྱི་ཚོགས་རང་གི་ནང་ན་ཨ་ནི་ཆུ་གླང་རྩ་ཚིག་དེ་རང་བཙན་གྱི་བསྒྲགས་གཏམ་རེད་མ་རེད་ལ་དེ་གི་ཅིག་སྐད་ཆ་བཤད་སྟངས་མ་འདྲ་ཁ་ཤས་ཡོང་གི་ཡོད་རེད། དེ་མ་ཡིན་པའི་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཡང་ཆུ་གླང་རྩ་ཚིག་དང་འབྲེལ་ཡོད་ག་ནས་ང་ཚོ་དེ་རང་བཙན་བསྒྲགས་གཏམ་དེ་འདྲ་མ་རེད། བོད་པ་གི་ཨ་ནི་ཆབ་སྲིད་པ་དེ་ཚོ་གི་དགོས་མཁོ་གི་ཆེད་དུ་བཟོས་བཞག་རྒྱུ་དེ་འདྲ་གསུང་གི་ཡོད་རེད། ད་ལྟའི་གནད་འགག་མང་པོ་ཞིག་ང་ཚོ་ཕར་ལ་ཐེབས་ཙ་ན་དེ། ཁོ་གི་མི་གསོན་ན་སྐབས་ཐོག་དེ་འདྲ་ཞིག་གི་གནས་བབ་ལ་ལྟ་ཡ་ན་སྐབས་ཐོག་དེ་གི་ཆབ་སྲིད་ཀྱི་རིག་པའི་གཞུང་ལུགས་དེ་ཡག་པོ་ཞིག་ཧ་མ་གོ་ན་ཡང་ཁོ་ལམ་སང་རང་བཙན་བསྒྲགས་གཏམ་ཡིན་ས་མ་རེད། ཚིག་ཟིན་ལ་དེ་འདྲ་རང་བཙན་དེ་འདྲ་ཐོབ་མི་འདུག་ལ་དེ་འདྲ་ཞིག་ཡོང་གི་ཡོད་རེད། ད་དེ་ཁོ་རང་གི་ང་ཚོ་དབྱིན་ཇི་སྐད་ཐོག་ན་ཁྲག་ཤོག་ཨ་ན་ལ་སིས་ང་ཚོ་ཡི་གེ་ཚིག་གཅིག་པོ་ལ་ཕ་གི་ཞིབ་འཇུག་བྱེད་དུས་ན་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་དེའི་རྒྱབ་ལོགས་ཆབ་སྲིད་ཀྱི་རིག་པའི་གཞུང་ལུགས་དེ་ཧ་གོ་ན་རིག་པའི་གཞུང་ལུགས་དེ་ཡག་པོ་ཤེས་ན་ཡང་དེ་བགྲོ་གླེང་བྱེད་མི་དགོས་སུ་འགྲོ་རེད། ཡིན་ན་ཡང་རིག་པའི་གཞུང་ལུགས་དེ་ད་ལྟ་ཁྱོད་རང་གི་དྲི་བ་བཏང་ནང་བཞིན་ད་ཝེ་སི་ཊི་ཧྥེ་ལི་ཡ་ད་རིག་པའི་གཞུང་ལུགས་ལ་དེ་ཝེ་སི་ཊི་ཧྥེ་ལི་ཡ་ལབ་ན་ད་མང་ཆེ་བ་གི་རྣམ་པ་མང་ཆེ་བ་གི་ད་ག་ས་ཆབ་སྲིད་སློབ་སྦྱོང་བྱེད་མཁན་ཡིན་པ་ན་ཧ་གོ་ཡོད་རེད། ཝེ་སི་ཊི་ཧྥེ་ལི་ཡ་ལ་དེ་ཡུ་རོབ་ཀྱི་འཇར་མ་ནི་གི་ད་གྲོང་ཁྱེར་ཆུང་ཆུང་ཞིག་གི་མིང་རེད། ཡང་ད་ལོ་རྒྱུས་ཀྱི་ནས་གནད་འགག་ག་རེ་ཆགས་ཀྱི་ཡོད་ན་སྐབས་ཐོག་ཞིག་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་ཆེ་བ་ཞིག་ཆབ་སྲིད་ཀྱི་བདག་དབང་རེད། ཆོས་ལུགས་ཀྱི་དཀའ་རྙོག་རེད། དེ་འདྲ་མང་པོ་ཞིག་གི་ལོ་ངོ་མང་པོ་ཞིག་ག་རྩ་ཞེ་པོ་རྒྱབ། རྩོད་པ་ཞེ་པོ་རྒྱབ་ཀྱི་རེད། རྩོད་པ་ཞེ་པོ་རྒྱབ་དང་རྩོད་པ་དེ་འདུམ་ཡས་ཀྱི་ཆེད་དུ་ཨ་ནི་ལུང་པ་དང་ས་གནས་ཁག་དཔོན་པོ་མང་པོ་ཞིག་འཛོམས་ས་དེ་འཇར་མ་ནི་གི་ཝེ་སི་ཊི་ཧྥེ་ལི་ཡ་འཛོམས་ནས་ཨ་ནི་ཁོ་ཚོ་མཐའ་མ་དེ། Peace of Westphalia ད་ཝེ་སི་ཊི་ཧྥེ་ལི་ཡ་གི་ཞི་བའི་གྲོས་ཆོད་ལ་བཞག་རེད། གྲོས་ཆོད་དེ་1640ནང་དུ་བ་ལ་ཅིག་བཞག་རེད། 1640ནང་བཞག་རྒྱུ་གྲོས་ཆོད་དེ་ག་རེ་ཆགས་ན་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་གི་གཅིག་གི་ས་ཁོངས་ཀྱི་བདག་དབང་ལ་བརྩི་བཀུར་བྱེད་ཀྱི་ཡོད། གཅིག་གི་སོ་སོ་གི་མི་སེར་གྱི་ཐོབ་ཐང་དང་ཨ་ནི་སོ་སོ་གི་རང་བཙན་གྱི་ཐོབ་ཐང་ལ་ངོས་ལེན་བྱེད་ཀྱི་ཡོད། ཨ་ནི་ང་ཚོའི་ལུང་པ་གཅིག་གི་ལུང་པ་ཞིག་ལ་འབྲེལ་བ་བྱས་ན་ལུང་པ་གཅིག་དེ་གཙོ་བོ་རང་བཙན་གྱི་གནས་དབང་དང་རང་བཙན་གྱི་གནས་བབ་འདྲ་མཉམ་ཡིན་པའི་སྒང་ནས་ང་ཚོས་འབྲེལ་བ་བྱེད་ཀྱི་ཡིན། དེ་འདྲ་ཞིག་གི་ཐོབ་གྲོས་ཆོད་བཞག་རེད། གྲོས་ཆོད་དེ་རྗེས་མ་ང་ཚོས་དེང་སང་ང་ཚོས་ཡོངས་གྲགས་ཀྱི་བཤད་བསྡད་ཡོད་གི་ད། དེང་སང་སྤྱིར་བཏང་གི་འཛམ་བུ་གླིང་གི་མི་ཚང་མ་ང་ཚོ་ད་ཡིན་ཤག་ཤག་བརྩི་གི་ཡོད་ར། ད་འཛམ་བུ་གླིང་གི་ལུང་པ་ཞིག་གི་ལུང་པ་ཞིག་གི་རང་བཙན་ཡིན་ན་ཁྱད་ཆོས་ག་རེ་དགོས་ན་ཁྱད་ཆོས་དེ་ཨ་ནི་ལུང་པ་ཞིག་གི་གནས་བབ་དེ་འདྲ་མཉམ་ཡིན་པ་དང་ཨ་ནི་སོ་སོའི་ས་ཁོངས་ལ་སོ་སོའི་བདག་དབང་ཐོབ་ཐང་ཡོད་པ་དང་ལུང་པ་གཞན་ཞིག་གི་ལུང་པ་གཞན་པ་ཞིག་གི་ནང་ཁུལ་གི་ཨ་ནི་ཆབ་སྲིད་ལ་ཐེ་གཏོགས་བྱེད་མི་ཆོག་ད་དེང་སང་ང་ཚོ་ཡིན་ཤག་ཤག་བརྩི་བསྡད་ཡོད་རེད་མ་གཏོགས་ཡིན་ན་ཡང་དང་པོ་ལྟ་བ་དེ་དང་བསམ་བློ་དེ་གི་འབྱུང་ཁུངས་དེ་ག་རེ་ནི་ཡུ་རོབ་ཀྱི་མི་གི་དང་ཡུ་རོབ་ཀྱི་ལུང་པ་གི་ཐོན་བཞག་ཡོད་རྒྱུ་དང་ཡུ་རོབ་ཀྱི་ལོ་རྒྱུས་དང་ཡུ་རོབ་ཀྱི་མི་གི་རིག་གནས་ཀྱི་སྐབས་ཐོག་དེ་གི་ཀུན་ཀུན་ལ་བརྟེན་ནས་བཟོ་བྱ་རྒྱུ་ཆགས་བསྡད་ཡོད་ར། ཡིན་ནའང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་དེང་སང་ངོས་འཛིན་ག་རེ་ཆགས་བསྡད་ཀྱི་ཡ་གི་རྒྱུ་མཚན་ག་རེ་ན་སྤྱིར་བཏང་གི་ཡུ་རོབ་དེ་འཛམ་བུ་གླིང་གི་ད་དུས་རབས་20དང་21གོ་ལ་སྟོབས་ཤུགས་ཆེ་ཤོས་ཀྱི་ཡུ་རོབ་ཀྱི་མི་སེར་སྤེལ་བའི་རིང་ལུགས་དེ་མཉམ་དུ། ད་མི་སེར་སྤེལ་བའི་རིང་ལུགས་དེ་སྤྱིར་བཏང་གི་མི་ཁ་ཤས་ཀྱི་ནོར་འཁྲུལ་ག་རེ་བཟོ་བ་ན་མི་སེར་སྤེལ་བའི་རིང་ལུགས་ལབ་ན་ལམ་སང་དམག་ཤེད་དམག་མི་གཅིག་པོ་ཡིན་པའི་སྐད་ཆ་གསུངས་འགྲོ་བསམ་བློ་བཏང་དགོས་ར། དེ་འདྲ་གི་མ་རེད། མི་སེར་སྤེལ་བའི་རིང་ལུགས་མཉམ་དུ་ཁོ་རང་ཚོ་ཆབ་སྲིད་ཀྱི་བསམ་བློ་རིག་གནས་ཀྱི་ལྟ་བ་ཨ་ནི་ ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཨ་ནི་སྤྱིར་བཏང་གི་ད་རིག་གནས་ཀྱི་ཕྱོགས་མང་པོ་ཞིག་ལ་ང་ཚོས་འཛམ་བུ་གླིང་གི་ས་ཕྱོགས་མང་པོ་ལ་སླེབས་ཡོང་དགོས་རེད། དེའི་སྐབས་ཐོག་དེ་ལ་ང་ཚོས་ནུབ་ཕྱོགས་ཀྱི་ད་ལྟ་ཝེ་སི་ཊི་ཧྥེ་ལི་ཡ་བེ་སི་བྱས་ནས་བཟོ་རྒྱུ་གི་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་ཀྱི་སྒྲོམ་གཞི་དེའང་ད་འཛམ་གླིང་ཡོངས་གྲགས་ཀྱི་ཆགས་བསྡད་ར། ཆགས་ཡིན་ཙང་ད་ལྟའི་དཀའ་ངལ་ག་རེ་ན་ང་ཚོའི་དམིགས་བསལ་གྱི་ད་བོད་དང་སོག་པོ་དང་སྐབས་ཐོག་དེ་ལ་རྒྱ་ནག་ན་རྒྱ་ནག་མན་ཇུའི་འོག་ལ་ཡོད་ར། མན་ཇུ་གི་གཞུང་ལུགས་འདྲ་བོ་ལྟ་ཡ་ན་འཛམ་བུ་གླིང་གི་ལུང་པ་གཞན་པ་ཚོ་ནང་བཞིན་གྱི་ང་རང་ཚོ་ལ་ཡང་ས་གནས་ཀྱི་ལུང་པ་ལུང་པ་ལ་འབྲེལ་ལམ་བྱེད་ཡ་གི་ང་ཚོ་ས་གནས་ཀྱི་དེང་སང་ན་དབྱིན་སྐད་དུ་ཤོད་ན་Regional International Relation ལབ་གི་འདུག་ས་གནས་ཀྱི་རྒྱལ་སྤྱིའི་འབྲེལ་ལམ། ས་གནས་ཁོ་རང་གི་རྒྱལ་སྤྱིའི་འབྲེལ་ལམ་ཞིག་ཡོད་རེད། ད་ཡིན་ན་འབྲེལ་ལམ་དེ་སྐབས་ཐོག་དེ་ལ་ཡུ་རོབ་ཀྱི་མི་སེར་སྤེལ་ཡུལ་རིང་ལུགས་དང་ཡུ་རོབ་ཀྱི་སྟོབས་ཤུགས་ཀྱི་འོག་ལ་ང་ཚོ་དེ་རྒྱལ་སྤྱིའི་དེང་སང་ང་ཚོ་ཅིག་ང་ཚོ་ཡོངས་གྲགས་ཀྱི་བཤད་དེ། རྒྱལ་སྤྱིའི་འབྲེལ་ལམ་གྱི་རྒྱལ་སྤྱིའི་འགྲོ་སྟངས་དེ་ལ་བཟོ་བཅོས་རྒྱག་དགོས་ཁེལ་རེད། ད་རང་ཅིག་གི་འཛམ་བུ་གླིང་ཚང་མ་ཆགས་རེད། ཆགས་ཡིན་དུས་དེའི་བར་ནས་ང་ཚོས་མང་ཆེ་བ་ཁ་ཟས་གོ་བ་ལོག་འགྲོ་ཆགས་འགྲོ་དགོས་རེད་ལབ་ན། ང་ཚོས་སྔོན་མ་སྲོལ་རྒྱུན་སྒང་ནས་ང་རང་ཚོའི་ས་གནས་ཀྱི་འགྲོ་སྟངས་དེ་དཔེར་ན་ད་བོད་འདྲ་ཅིག་ན་བོད་ཀྱི་གཙོ་བོ་རྒྱ་ནག་དང་སོག་པོ་ལ་འཛིན་ཡག་གི་ཨ་ནི་ཕྱི་སྲིད་ཀྱི་འབྲེལ་བ་གཙོ་བོ་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་རེད། ད་དེའི་འབྲེལ་བ་མང་པོ་ཞིག་ཧོབ་སྟེ་ང་ཚོ་དེང་སང་གི་འཛམ་བུ་གླིང་ཡོངས་གྲགས་ཀྱི་དམིགས་བསལ་གྱི་ད་ཡུ་རོབ་རྨང་གཞི་བྱས་ནས་ཡུ་རོབ་ལྟེ་བ་བྱས་ནས་སུ་བསྡད་གི་རྒྱལ་སྤྱིའི་རིག་པའི་གཞུང་ལུགས་སྒང་ནས་ཕ་གི་ད་ལྟ་བ་ཡིན་ན་ང་ཚོ་ཕ་གི་ཏག་ཏག་མཐོང་གི་ཡོད་མ་རེད། ད་དཔེར་ན་ང་ཚོས་ད་ལྟ་སྤྱིར་བཏང་གི་དེང་སང་བཤད་བསྡད་གི་Imperialist Ideology ལབ་གི་ད་དེ་འདྲ་ཞིག་ལྟ་དུས་ང་ཚོས་དེའི་ནང་གནས་བབ་ཏག་ཏག་མཐོང་གི་ཡོད་མ་རེད། དེ་མ་མཐོང་ཙང་ང་ཚོ་དེང་སང་བོད་རང་བཙན་གྱི་བསྒྲགས་གཏམ་དང་དེ་མིན་པའི་གནད་དོན་མང་པོ་ཞིག་ལ་ང་ཚོས་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཀྱི་མེད་ཡ་དང་། རྒྱ་དང་བོད་གཉིས་ཀྱིས་ཨ་ནི་དེ་བོད་དེ་རྒྱ་ནག་འོག་བསྡད་ཡོད་ཡ་མེད་ཡ་ལ་ང་ཚོས་རྙོག་དྲ་མང་པོ་ཞིག་བྱུང་གི་ཡོད། གཙོ་བོ་དེ་ཆབ་སྲིད་ཀྱི་རིག་པའི་གཞུང་ལུགས་ཀྱི་ཆབ་སྲིད་ཀྱི་གཞུང་ལུགས་མ་འདྲ་གཉིས་ང་ཚོས་ཏག་ཏག་གསལ་བོ་བྱེད་མ་ཐུབ་ད་དེ་ག་ནས་བྱུང་གི་ཡོད་རེད་ལ། རེད་རེད། ད་དཔེར་ན་དུས་རབས་18 19 20ད་དུ་གི་དུས་རབས་དེ་ཚོ་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན། ད་ག་ད་བོད་དང་སོག་པོ་དང་མན་ཇུ་ཚོ་གི་འབྲེལ་བ་བྱེད་སྟངས་དེ་ང་ཚོ་གི་ཆོས། འབྲེལ་ལམ་ཞིག་ཡོད་རེད། ད་ཡིན་ན་འབྲེལ་ལམ་དེ། ཡོད་རེད། སྐབས་ཐོག་དེ་ལ་སོག་པོ་ཆགས་བསྡད་ཡོད་རེད། སོག་པོ་ཞིག་མཚོན་ན་སྐབས་ཐོག་དེ་ལ་སོག་པོ་ཚོ་ཁག་གཅིག་ཕྱིན་པ་གཉིས་ཡོད་རེད། གཅིག་དེ་སོག་པོ་ད་ཤར་ཕྱོགས་ཀྱི་སོག་པོ། ཤར་ཕྱོགས་ཀྱི་སོག་པོ་ནི་དམིགས་བསལ་གྱི་ཁལ་ཁ་སོག་པོ། ད་ཁལ་ཁ་ཤོག་ཁག་40དང་དེ་མིན་པའི་ཁལ་ཁ་དང་འབྲེལ་བ་ཡོད་པའི་ཆ་ཧར་དང་དེ་ཚོ་སྡེ་ཚན་གཅིག་ཡོད་རེད། སོག་པོ་སྡེ་ཚན་གཞན་པ་ཅིག་དེ་དེང་སང་ཨུ་རུ་ཏུ་ཤོག་ཁག་ཨུ་རུ་ཏུ་ཤོག་ཁག་ལ་དེ་རྗེས་མ་ཁོ་ཚོའི་མིང་དེ་བརྗེ་བོ་བརྒྱབ་ན་ཇུན་གར་ཆགས་འདུག་ཇུན་གར་ཆགས་ཤག་ཨུ་རུ་ཏུ་དེ་ཤོག་ཁག་གཉིས་ཆ་སོག་པོ་དེ་སྟོབས་ཤུགས་གཉིས་ཆ་སྟོབས་ཤུགས་ཆེན་པོ་ཡོད་རེད། སྐབས་ཐོག་ཞིག་ལ་ཇུན་གར་ཟེར་ན་ཇུན་གར་ཨེམ་པ་ཡར། ཇུན་གར་བཙན་རྒྱལ་རིང་ལུགས་ཡང་བཙུགས་ཐུབ་པ་བྱུང་རེད། དེ་འདྲ་སྟོབས་ཆེན་པོ་གཉིས་རེད། དེ་འདྲ་སྟོབས་ཆེན་པོ་གཉིས་ཀྱིས་སྐབས་དུས་ཡིན་ན་མན་ཇུ་གཞུང་ལ་ཨ་ནི་སྐབས་དུས་ནས་རྙོག་དྲ་བཤད་གི་ཡོད་རེད། དམག་རྒྱབ་གི་ཡོད་རེད། དེ་དུས་མན་ཇུ་གཞུང་གི་རྒྱལ་ཁབ་དེ་གཉིས་ཀ་ད་སོག་པོ་མི་རིགས་དེ་གཉིས་ཀ་ཅིག་འབྲེལ་བ་བྱེད་དགོས་ན་སྐད་ཆ་བཤད་དགོས་ན། སྐབས་དུས་ནས་བོད་ཀྱི་བླ་མ་དང་བོད་ཀྱི་ད་སྤྲུལ་སྐུ་དང་དགེ་འདུན་པ་དང་ད་དམིགས་བསལ་གྱི་གཙོ་བོ་དེ་གོང་ས་སྐུ་ཕྲེང་རིམ་བྱོན་ཁོ་ཚོ་བརྒྱུད་ནས་འབྲེལ་བ་བྱེད་དགོས་ཡོད་རེད། གཅིག་ཏུ་འབྲེལ་བ་བྱེད་ཡག་གི་ཐབས་ལམ་དེ་སྐབས་དུས་ནས་མཆོད་ཡོན་གྱི་འབྲེལ་བའི་སྒང་ནས། མཆོད་ཡོན་དང་ཡོན་བདག་གི་འབྲེལ་བའི་སྒང་ནས་འབྲེལ་བ་བྱེད་དགོས་རེད། ཅེས་འདི་དེའི་སྐབས་ཐོག་དེ་ལ་འདི་བོད་དང་སོག་པོ་དང་མན་ཇུ་དང་གསུམ་ཆ་གི་འབྲེལ་བ་བྱེད་ས་གི་རྨང་གཞི་དེ་མཆོད་ཡོན་གྱི་འབྲེལ་བ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་ཙང་ཡོད་གི་ད་སྒྲུབ་བྱེད་རྒྱུ་མཚན་གཅིག་རྡོག་རྡོག་ཞིག་བཤད་ན། སྐབས་ཐོག་དེ་གཅིག་པོ་ལ་ཨ་ནི་དམིགས་བསལ་གྱི་རྒྱ་ནག་གི་གོང་མ་ཁང་ཤིན་འདྲ་བྱས་ན་རྒྱ་ནག་ད་མན་ཇུའི་སྐབས་ཐོག་སྟོབས་ཤུགས་ཆེ་ཤོས་དང་ཨ་ནི་མན་ཇུ་གི་མངའ་ཐང་དེ་རྒྱ་ཆེ་ཤོས་བཅངས་ནི་རེད། དེའི་སྐབས་ཐོག་ན་པེ་ཅིན་གཅིག་པོ་ལ་ཨ་ནི་བོད་དང་སོག་པོ་གི་བླ་མ་སྟོང་ཕྲག་ལྷག་ཙམ་བསྡད་བསྡད་ཡོད་རེད། བླ་མ་སྟོང་ཕྲག་ལྷག་ཙམ་རྒྱུན་ལྡན་གྱི་བསྡད་བསྡད་ཡོད་རེད། དེའི་ནང་བླ་མ་སྐད་གྲགས་ཆེན་པོ་ཤུགས་ཆེན་པོ་ཡོད་རེད། ཨ་ནི་རྒྱུན་ལྡན་གྱི་གྲྭ་པ་དེ་འདྲ་ཡོད་རེད། དེ་འདྲ་བསྡད་བསྡད་ཡོད་རེད། དེ་ཚོ་བསྡད་དགོས་རྒྱུ་མཚན་ག་རེ་ན་དམིགས་བསལ་གྱི་སྐབས་དུས་ཡིན་ན་ཨ་ནི་མན་ཇུའི་གཞུང་ངོས་ནས་བོད་དང་སོག་པོ་དང་ཁོ་ཚོ་འབྲེལ་བ་བྱས་ན་སྐུ་ཚབ་སྐབས་དུས་ན་སྐུ་ཚབ་གཙོ་བོ་དང་གཙོ་བོ་དེ་བླ་མ་གཏོང་གི་རེད། དེ་འདྲ་བྱས་ན་དེ་འདྲ་ཞིག་གི་སྒང་ནས་བལྟ་ཡིན་ན་ང་ཚོའི་སྐབས་ཐོག་དེ་གི་སྲོལ་རྒྱུན་གྱི་རྨང་གཞི་ཨ་མ་འདྲ་ཨ་ནི་ཆོས་སྲིད་ད་ཆོས་སྲིད་ཟུང་འབྲེལ་གྱི་རྨང་དེ་ད་རིག་པའི་གཞུང་ལུགས་ཆབ་སྲིད་རིག་པའི་གཞུང་ལུགས་དེ་སྐབས་ཐོག་དེ་གི་ཨ་ནི་ཨེ་ཤི་ཡ་ཨ་ནི་ཆབ་སྲིད་སྒྲོམ་གཞི་རྒྱལ་སྤྱིའི་འབྲེལ་ལམ་གྱི་སྒྲོམ་གཞི་གཙོ་བོ་ཆགས་བསྡད་ཡོད་རེད། དེ་ནམ་ཞིག་སྐབས་ཐོག་ཏུ་ཡང་དེ་ཞིག་ཧ་གོ་ཁ་ཤས་བསམ་ན་ད་དེ་ལྟར་ཏན་ཏན་ཡིན་གྱི་མ་རེད། སྐབས་ཐོག་དེ་ནི་རྒྱ་ནག་གི་Sino-centric approach ད་རྒྱ་ནག་དཀྱིལ་སྙིང་ཡིན་པའི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། བསམ་ཉིད་ཕལ་ཆེར་ཏན་ཏན་ཡོད་མདོག་ཁ་རེད། ཏན་ཏན་སྐབས་ཐོག་དེ་ལ་ཡོད་རེད། དེའི་སྐབས་ཐོག་དེ་ལ་Confucius ལྟ་བ་ཡིན་པའི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། ཡིན་ནའང་Confucius-centric approach ལ་ནི་Confucius གི་ལྟ་བ་ཡིན་པའི་བསམ་བློ་འཁུར་སྟངས་དེ་རྒྱ་ནག་ལ་ཡོད་རེད། དེ་མ་ཡིན་པའི་རྒྱ་ནག་གི་ཁང་ཤིས་ད་མན་ཇུ་གི་གོང་མ་རིམ་བྱོན་གྱི་ཡང་དེ་ལ་ཉམས་ལེན་ཡང་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་རྒྱ་ནག་ཁོ་རང་ཚོའི་ནང་ཁུལ་མ་གཏོགས་ཨ་ནི་ཁང་ཤིས་དང་རྒྱ་ནག་དཀྱིལ་སྙིང་ཡིན་པའི་ལྟ་བ་དེ་བོད་པ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་སོག་པོ་སྡེ་ཚན་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་མིན་ད་དེ་གཞུང་ལུགས་དེ་ཁོ་རང་ནང་ཁུལ་གྱི་ རྒྱ་ནག་མི་སེར་ད་གཙོ་བོ་རྒྱ་ནག་མི་སེར་ཡིན་པའི་ཁོ་རང་ཚོའི་འདོད་པ་ཁེངས་ཡ་ཆེད་དུ་རྒྱ་ནག་གི་མན་ཇུ་ད་གོང་མ་ཁོ་ཚོ་གི་ཉམས་ལེན་དང་ད་གཙོ་བོ་ད་ཁང་ཤིས་གི་དེ་སྐབས་སུ་ད་ལྟ་ཁོང་ཧྥུ་ཤུ་ཙི་གི་ལྟ་བ་དེ་མང་ཆེ་ཕྱག་དང་མཆོད་འབུལ་བྱེད་ཡ་དང་དེ་འདྲ་རིགས་མང་པོ་ཞིག་འདུག་དེ་ཅི་ལྟར་རེད་མ་གཏོགས་དེ་ལུང་པ་ཕྱི་ལོགས་ཀྱི་རྒྱལ་སྤྱིའི་འབྲེལ་ལམ་རང་གི་ངང་དེ་ཆབ་སྲིད་ཀྱི་ད་འགྲོ་སྟངས་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ལ། རེད་རེད། ངས་དེ་དང་འཕྲོས་བཤད་ཅིག་བཀའ་འདྲི་ཞིག་ཞུ་བསམ། ད་ལྟ་ང་མཆོད་ཡོན་གྱི་འབྲེལ་བ་དེ་སྐོར་བཤད་དུས་རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་བ་བྱེད་ཡ་གི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་བདག་དབང་ཐོག་ལ་ཅིག་རྩོད་པ་རྒྱག་ག་འགྲོ་དུས། ང་ཚོ་གི་ཨམ་བན་དེ་རྒྱ་ནག་གི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་རྒྱུ་མཚན་དེ་གི་སྒྲུབ་བྱེད་ཅིག་དགོས་ཀྱི་ཡོད་རེད། སྒྲུབ་བྱེད་ཅིག་དེ་ཡང་གསེར་བུམ་དཀྲུག་ཡ་དང་དེ་ཚོ་གི་སྒྲུབ་བྱེད་ཅིག་དགོས་ཀྱི་ཡོད་རེད། སྒྲུབ་བྱེད་འདི་གཉིས་གཙོས་པའི་ཡང་སྒྲུབ་བྱེད་ཚོ་གི་ཅིག་བོད་ནི་རྒྱ་ནག་ཁོངས་གཏོགས་ཤིག་ཡིན་པ་ཞིག་ལ་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད། ད་ལྟ་ད་མན་ཇུ་གི་ཨམ་བན་ད་ཨམ་བན་ལབ་ན་གཙོ་བོ་མན་ཇུ་གི་སྐད་ཆ་ར། ད་དེང་སང་གི་ད་ཆབ་སྲིད་ཀྱི་སྐད་ཆ་ལ་བཤད་ན་ང་ཚོའི་སྐུ་ཚབ་ལབ་ག་སྲིད་གཞུང་སྐུ་ཚབ། དབྱིན་ཇི་སྐད་ལ་བཤད་ན་ཨམ་བྷ་སེ་ཌར། སྲིད་གཞུང་སྐུ་ཚབ་དེ་ཚོ་ལྷ་ས་ལ་ཡོད་རེད་དེ། དམིགས་བསལ་གྱི་མན་ཇུ་གཅིག་པོ་མ་རེད། བལ་ཡུལ་ནས་བལ་ཡུལ་གྱི་ཚོང་པ་དང་མཉམ་དུ་ཁོ་རང་ཚོའི་ཆབ་སྲིད་སྐུ་ཚབ་ཡང་ལྷ་ས་ལ་ཡོད་རེད། རྗེས་ནས་ཨ་ནི་ད་དུས་རབས་20འི་འགོ་སྟོད་ནས་དབྱིན་ཇིའི་སྐུ་ཚབ་ཡང་ལྷ་ས་ལ་བསྡད་རེད། དེ་མིན་པའི་ལུང་པ་ཁ་ཤས་ཀྱི་ད་འབྲས་དང་འབྲས་ལྗོངས་དང་དེ་ཚོའི་སྐུ་ཚབ་ཡང་མཚམས་མཚམས་ཐོག་སླེབས་ཀྱི་ཡོད་རེད། དེ་གི་ལུང་པ་ཞིག་གི་རྒྱལ་ཁབ་ཞིག་གི་ས་ཆ་ལ་རྒྱལ་ཁབ་ཅིག་གི་སྐུ་ཚབ་ཡོད་པ་ཙམ་གྱིས་ཡིན་གཅིག་མིན་གཅིག་རང་བཙན་ཡིན་པ་དང་ཅིག་ལུང་པ་ཞིག་གི་འོག་ལ་ཡོད་པ་དེ་ཏན་ཏན་མཚོན་གྱི་མ་རེད་བསམ་གྱི་འདུག་དཔེར་ན་གོང་ས་སྐུ་ཕྲེང་13པ་རང་མཚོན་ན་གོང་ས་སྐུ་ཕྲེང་13པ་གི་1912་13དུ་བ་ལ་ཨ་ནི་ཨུ་རུ་སུ་གི་གོང་མ་ལ་ད་ཕྱག་ཡིག་དང་ཚོ་ཡི་གེ་བཏང་རྒྱུ་དུ་སོང་ན་ད་ཡིན་ན་ཡང་དེ་དུས་སྐབས་དེ་ཡིན་གཅིག་མིན་གཅིག་ཨུ་རུ་སུ་གི་ཡིན་ན་ཡང་སྐུ་ཚབ་ཅིག་ལྷ་ས་ལ་བཞག་ན་ཡག་པོ་ཡོད་རེད་དེ་འདྲ་གསུང་གི་འདུག་ཡིན་ནའི་གལ་སྲིད་ཡང་སྐུ་ཚབ་ཡོད་པ་ཙམ་གྱིས་བདག་དབང་བ་ཚུགས་དགོས་ན་ཡང་ཆེད་དུ་ཁོ་རེ་གོང་ས་སྐུ་ཕྲེང་13པ་ག་ཨ་ནི་སྐུ་ཚབ་དེ་འདྲ་ལྷ་ས་ལ་བཞག་ལབ་དགོས་རྒྱུ་མཚན་རུ་ཆགས་ཀྱི་མི་འདུག་འོ་དེ་འདྲ་རུ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལྟ་དེ་ད་སྤྲུལ་སྐུ་སེ་བན་ཀྲི་ག་ལ་དེ་གནད་དོན་དེ་སེ་བན་ཀྲི་ག་ལ་དེ་དེང་སང་གི་སྤྱི་བཏང་གི་ད་གཞུང་གི་ཆབ་སྲིད་སྒང་ནས་འགྲེལ་བཤད་བརྒྱབ་ན་སེ་བན་ཀྲི་ག་ལ་དེ་བདག་དབང་ཡོད་རེད། ད་མན་ཇུ་གོང་མ་རིམ་བྱོན་ལ་དམིགས་བསལ་གྱི་སྐབས་ཐོག་ལ་ཆེན་ལོང་སྐབས་སུ་བྱུང་ཡོད་ར། མན་ཇུ་གོང་མ་རིམ་བྱོན་ལ་བོད་ཀྱི་ང་བདག་དབང་ཡོད་པ་ཙམ་གྱིས་ཨ་ནི་དེ་ཡིན་ཙང་སེ་བན་ཀྲི་ག་དེ་ཤག་རེད། སེ་བན་ཀྲི་ག་ངོས་འཛིན་བྱས་ཡ་དེ་ཤག་རེད་ལབ་གི་ཡོད་རེད། རེད་མ་གཏོགས་དེང་སང་འགྲེལ་བཤད་དེ་རེད་མ་གཏོགས་སྤྱི་བཏང་གི་ནང་དང་པོ་ཁོ་རེ་གསེར་བུམ་དེ་དཀྲུགས་གསེར་བུམ་དཀྲུགས་གཉིས་ལུགས་སྲོལ་དེ་བཟོ་བ་གི་རྒྱུ་མཚན་ག་རེ་ན། མང་ཆེ་གི་ད་ལོ་རྒྱུས་ལ་སྦྱངས་མྱོང་ན་ཧ་གོ་རྒྱུ་རེད། གོང་ས་སྐུ་ཕྲེང་7པ་དང་དེ་ཚོའི་སྐབས་སུ་ལ་སྐབས་དུས་ན་གོང་ས་སྐུ་ཕྲེང་6པ་འདྲ་བྱས་ན་ཡང་སྲིད་ངོས་འཛིན་བྱེད་སྟངས་སྐབས་སུ་ལ་བོད་ཀྱི་སྲིད་དོན་གྱི་ནང་ལོགས་བ་ད་རིག་གནས་དང་ཆོས་ལུགས་དང་འབྲེལ་གྱི་རྙོག་དྲ་མང་པོ་བྱུང་དགོས་རེད། ཨ་ནི་ཡང་སྲིད་ཏག་ཏག་ངོས་འཛིན་བྱེད་མ་ཐུབ་པ་དང་ཨ་ནི་ཡང་སྲིད་ཏག་ཏག་ངོས་འཛིན་བྱེད་མ་ཐུབ་ན་དམིགས་བསལ་གྱི་དཔེ་བཞག་ན་ད་ཀིརྟི་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་ན་གོང་ས་སྐུ་ཕྲེང་6པ་ངོས་འཛིན་རེད་ལབ་ན་ཨ་ནི་ལྷ་བཟང་ཁང་གི་ཤག་རེད། ད་བོད་པ་མི་མང་ཚང་མ་ངོས་འཛིན་བྱེད་ཡོད་མ་རེད། དེ་འདྲ་གནད་དོན་མང་པོ་བྱུང་དགོས་རེད། དེ་མི་བྱུང་བ་གི་ཆེད་དུ་ད་གཙོ་བོ་བླ་མ་ཞིག་ན་བླ་མ་གི་དགོན་པ་དེ་ཡག་པོ་ཆགས་ཀྱི་མེད་ན་བླ་མ་གི་སྦྱིན་བདག་ཟེར་ན་སྦྱིན་བདག་གི་རོགས་པ་བྱེད་དགོས་ཁེལ་ར། སྦྱིན་བདག་གི་རོགས་པ་བྱེད་ཀྱི་ཡོད་ར། དེ་ཡིན་ཙང་ཨ་ནི་ཕ་གི་ཁང་ཤིས་གི་ཁང་ཤིས་མ་རེད་ད་ལྟ་ཆེན་ལོང་གི་བོད་ལ་གསེར་བུམ་དཀྲུག་གི་ལུགས་སྲོལ་བཞག་པ་ཆེད་དུ་རྙོག་དྲ་དེ་འདྲ་མི་ཡོང་བ་ཆེད་དུ་རྙོག་དྲ་དེ་འདྲ་ཕན་ཡ་ཆེད་དུ་ཁོ་རང་བོད་ཀྱི་བླ་མ་དང་དགོན་པ་ཚང་མ་གི་སྦྱིན་བདག་ཡིན། ད་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་མཆོད་ཡོན་དང་ཡོན་བདག་ཡོད། མཆོད་ཡོན་གྱི་འབྲེལ་བ་ཡིན་ཙང་ཁོ་ཡོན་བདག་གི་འགན་འཁུར་ན་ཨ་ནི་བོད་ལ་རྗེས་མ་ཨ་ནི་གོང་ས་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་དེ་འདྲ་ཕེབས་ཡ་ཡིན་ན་དེ་འདྲ་རྙོག་དྲ་དང་དཀའ་ངལ་མི་ཡོང་བ་ཆེད་དུ། བོད་ཀྱི་ཆོས་ལུགས་ཀྱི་རིག་གནས་ལ་ཁོ་ཤ་ཚ་བ་ཡིན། ཁོ་ལ་དེ་འདྲ་རྙོག་དྲ་མི་ཡོང་བ་ཆེད་དུ་དེ་འདྲ་ཨ་ནི་བཞག་པ་རེད། དེ་འདྲ་དང་པོ་ཡོང་བ་གི་རྒྱུ་མཚན་འདི་རེད། ལོ་རྒྱུས་སྐབས་ཐོག་དེ་གི་ལོ་རྒྱུས་དང་སྐབས་ཐོག་དེ་གི་གོང་མ་ཆེན་ལོང་གི་ཕྱག་བྲིས་དེ་ཚོ་ཡི་གེ་དེ་ཚོ་བལྟས་ནས་ད་ག་རང་དེ་མཚོན་གི་ཡོད་རེད། ཁོས་རྦད་དེ་མི་སེར་གྱི་ཆོས་ལུགས་དང་དེ་འདྲ་ཞེ་པོ་འགན་འཁུར་ཡོད་རྟགས་མཚོན་གི་ཡོད་རེད། ཡིན་ནའང་དེང་སང་ད་གཞུང་གི་ཆབ་སྲིད་ཀྱི་དགོས་མཁོའི་ངོས་ནས་ངོས་འཛིན་བྱས་ན་དེ་མ་རེད། ཁོ་ཕ་གི་དབང་ཆ་ཡོད་མཚོན་གི་ཡོད་རེད། ང་ཚོས་གོ་བ་ལྟ་གི་ཁ་ཕྱོགས་ལྟ་སྟངས་མི་འདྲ་ལྟ་གི་ཡོད་ར། འོ་དེ་འདྲ་གང་ཡང་ལྟ་གི་ཡོད་རེད་མ་གཏོགས་དམིགས་བསལ་གི་བོད་ཡིན་པ་ཕལ་ཆེར་མཚོན་ཐུབ་ཀྱི་མ་རེད་བསམ་གི་འདུག་ལ། རེད། དེ་ནས་ངས་གཅིག་འདི་བཀའ་འདྲི་ཞུ་བསམ་སོང་། དམིགས་བསལ་གྱི་ད་ལྟ་དབྱིན་ཇི་བཙན་རྒྱལ་རིང་ལུགས་འདི་དུས་སྐབས་འདི་གི་ལ་འཛམ་གླིང་ནང་གི་ད་སྟོབས་ཤུགས་ཆེ་ཤོས་རོ་ཞིག་བྱས། འཛམ་གླིང་གི་ཅིག་ཆེ་ཁག་རོ་ཞིག་དབང་སྒྱུར་བྱེད་ཡ་གི་དེ་འདྲའི་ཞིག་གི་ཁོང་ཚོ་གི་མི་སེར་སྤེལ་བའི་རིང་ལུགས་དང་བཙན་རྒྱལ་རིང་ལུགས་འདི་སྟོབས་ཆེན་པོ་ཞིག་ཆགས་ཡོད་རེད། དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱིས་ད་གང་ལྟར་རྒྱ་གར་ད་དབང་སྒྱུར་བྱེད་པ་དང་མཉམ་དུ་ད་བོད་ནང་ལོགས་ལ་ཤུགས་རྐྱེན་མང་པོ་ཞིག་སླེབས་བྱས། ད་ཅིག་རྒྱ་གར་ནང་གི་དབྱིན་ཇི་གི་བཙན་རྒྱལ་རིང་ལུགས་ཀྱི་ད་བློན་ཆེན་རེ་རེ་གིས་བོད་ནང་འབྲེལ་བ་བྱེད་ཡ་དང་བོད་མཉམ་དུ་ཚོང་དང་ཅིག་བོད་ལ་འབྲེལ་བ་བྱེད་ཡ་དང་དེ་འདྲའི་གི་འབད་བརྩོན་མང་པོ་ཅིག་བྱེད་དུས། དེ་མ་ཟད་1903ནས་1904ད་དེ་ཚོའི་བར་ལ་ཡང་ཧ་སི་པེན་གྱི་དྲག་པོ་དོན་གཅོད་དེ་བོད་ནང་སླེབས་བྱས། ད་གང་ལྟར་གནས་ཚུལ་མང་པོ་ཅིག་ལ་བརྟེན་བྱས། དབྱིན་ཇི་གི་དམིགས་བསལ་གྱི་རྒྱ་ནག་མཉམ་དུ་ཚོང་འབྲེལ་ཡོང་བ་དང་དེ་འདྲ་གི་ཆེད་དུ་ལ་ད་གང་ལྟར་ང་ཚོ་བོད་འདི་མིང་ཙམ་གྱི་རྒྱ་ནག་གི་བདག་དབང་རེད་ལ། ད་སུ་ཛེ་རེན་ཊི་ལ་དེ་ཤུགས་ཆེན་པོ་ཞིག་དུས་སྐབས་དེ་ལ་བེད་སྤྱོད་བཏང་སྟེ། རྒྱལ་སྤྱིའི་ད་གང་ལྟར་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སི་སྒང་ད་གང་ལྟར་མང་པོ་ཞིག་གི་ཐོག་ནས་ཡང་སུ་ཛེ་རེན་ཊི་དང་སོ་ཝ་རེན་ཊི་དེ་ཚོ་སྒང་ལ་ཅིག་སྐད་ཆ་མང་པོ་ཞིག་སླེབས་འདུག་ཨ་ནི་ད་གང་ལྟར་ཐ་སྙད་དེ་ཚོ་བསྒྱུར་སྟངས་དང་ཐ་སྙད་ཚོ་བེད་སྤྱོད་བཏང་སྟངས་ལ་བརྟེན་བྱས། ཨ་ནི་དབྱིན་ཇི་གིས་ཨ་ནི་རྒྱ་ནག་གིས་བོད་ལ་བདག་དབང་ཡོད་པ་དེ་ཤུགས་ཆེན་པོ་ཞིག་ལོ་རྒྱུས་མང་པོ་ཞིག་ནས་ཐོན་ཡོང་གི་འདུག་དེ་ཡི་ཐ་སྙད་ཚོ་བེད་སྤྱོད་བཏང་ལ་བརྟེན་བྱས་ཨ་ནི་བོད་ཀྱི་གནད་དོན་དེ་ལ་ཅིག་བོད་ཀྱི་བདག་དབང་དང་བོད་ཀྱི་རང་བཙན་ལ་འདི་ཚོ་སྒང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་ན། ཨོ་ལགས་སོ། ད་ལྟ་རེད། ད་སྤྱིར་བཏང་གི་ད་ལྟ་དམིགས་བསལ་གྱི་བོད་དང་འབྲེལ་བའི་སྒང་ནས་ད་དབྱིན་ཇིའི་གཞུང་གི་བོད་ལ་མང་ཙམ་གྱིས་ད་རྒྱ་ནག་ལ་བོད་ལ་མང་ཙམ་གྱིས་བདག་དབང་ཡོད་རེད་ལ། དེ་སྐབས་ཐོག་དེ་གི་ཡིག་ཆ་ནང་མང་པོ་སླེབས་ཡོང་གི་ཡོད་རེད། ད་ཡིག་ཆ་དེ་སྐབས་དེ་ག་དུས་ཤིག་སླེབས་ཡ་རེད་ལབ་ན་ཕ་གི་སྐབས་དེ་དྲང་དུ་བཏང་བཞག་ན་གཙོ་བོ་1907ལོ། ཨ་ནི་ཨུ་རུ་སུ་ད་བཙན་རྒྱལ་རིང་ལུགས་དང་དབྱིན་ཇིའི་བཙན་རྒྱལ་རིང་ལུགས་གཉིས་ཆ་གི་ད་ལྟ་དེང་སང་གི་ལུང་པ་ཨ་ཧྥུ་ག་ནི་སི་ཐན་དེ་ལ་ཁོ་གཉིས་ཀྱིས་མཉམ་འབྲེལ་གྱི་ཆིངས་ཡིག་ཞིག་བཞག་རེད། ཆིངས་ཡིག་དེ་གི་དོན་ཚན་བར་གྱི་དོན་ཚན་གཉིས་པ་ཡིན་འདུག་དོན་ཚན་གཉིས་པ་ཞིག་གི་ནང་ཁོ་གཉིས་ཀྱི་ལུང་པ་གཉིས་ཀ་ག་རེ་ལབ་ན་ཁོ་གཉིས་ཀ་ངོས་ནས་ང་ཚོའི་ངོས་ནས་ག་རེ་ངོས་འཛིན་བྱེད་དགོས་ལབ་ན་རྒྱ་ནག་ལ་བོད་ཀྱི་ཐོག་ལ་ཨ་ནི་མང་ཙམ་གྱི་བདག་དབང་ཡོད་རེད་ལ། ཚིག་དེ་ཨ་ནི་སུ་ཛེ་རེན་ཊི་སུ་ཛེ་རེན་ཊི་ད་རྒྱ་ནག་ལ་ཨ་ནི་བོད་ཀྱི་སྒང་ལ་སུ་ཛེ་རེན་ཊི་གི་བདག་དབང་ཐོབ་ཐང་ཡོད་རེད་ལབ་ཡོད་རེད། ད་རྒྱལ་སྤྱིའི་འབྲེལ་ལམ་རིག་པ་འདྲ་བོ་ཡིན་ན་སྤྱིར་བཏང་ལྟ་ན་དེ་དེང་སང་གི་ནུབ་ཕྱོགས་ཀྱི་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ནང་ཐེངས་དང་པོ་ཆབ་སྲིད་སྒང་ནས་ཨ་ནི་གཞུང་འབྲེལ་ངོས་ནས་ཨ་ནི་སུ་ཛེ་རེན་ཊི་ངོས་ལེན་བྱས་ཏེ་ཐོག་མ་རུ་ཆགས་བསྡད་ཡོད་རེད་ལ། 1707ལོ། ཡིན་ན་ཡང་སྐབས་ཐོག་དེ་ལ་དེ་འདྲ་ཞིག་ག་རེ་བྱེད་དགོས་ལབ་ན། གཅིག་དེ་ད་ཕལ་ཆེར་རྣམ་པ་ཚོ་མང་ཆེ་འཛམ་བུ་གླིང་གི་རྒྱལ་སྤྱིའི་ཆབ་སྲིད་ལ་དེ་ཚོ་གོ་རྟོགས་ཡོད་ན། སྐབས་ཐོག་དེ་ལ་ཨེ་ཤ་ཡ་ནང་ལོགས་དམིགས་བསལ་གྱི་འཛམ་བུ་གླིང་གི་ཤར་ཕྱོགས་ནང་ད་ཤུགས་རྐྱེན་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་དེ་ཨུ་རུ་སུ་བཙན་རྒྱལ་རིང་ལུགས་དང་དབྱིན་ཇི་བཙན་རྒྱལ་རིང་ལུགས་ཆགས་ཡོད་ར། སྐབས་ཐོག་དེ་ལ་ཨ་ནི་ས་ཆ་མང་པོ་ཞིག་ལ་ཁོ་རང་ཉིད་ཀྱིས་ཨ་ནི་ད་Great Game་ལབ་གོ་ད། ཨ་ནི་ས་གནས་ཀྱི་སྒང་ནས་ཁོ་རང་ཉིད་ཀྱི་དབང་ཤུགས་འགྲན་རྩོད་དང་དབང་ཤུགས་ཀྱི་ཁྱབ་ཁོངས་དང་ཆབ་སྲིད་དེ་འགྲན་རྩོད་བྱས་ནས་ད་ས་ཆ་མང་པོ་ཞིག་ལ་དམག་རྒྱག་དགོས་རེད། དེ་ང་ཚོ་བོད་གཅིག་པོ་མ་རེད། ཨ་ནི་དེ་ད་ལྟ་སོག་པོ་ལ་དེ་འདྲ་བྱུང་དགོས་རེད། ཨབ་གྷ་ནི་སི་ཐན་ནས་བྱུང་དགོས་རེད། ད་དེ་ས་ཆ་མང་པོ་ལ་ཁོ་གཉིས་ཀྱིས་ལུང་པ་སྟོབས་ཆེན་པོ་གཉིས་ཀ་ཤུགས་རྐྱེན་འགྲན་བསྡུར་བྱེད་དགོས་རེད། དེ་ཡིན་ཙང་སྐབས་ཐོག་དེ་ལ་དབྱིན་ཇིའི་གཞུང་གི་བསམ་བློའི་ནང་གལ་སྲིད་བོད་དེ་ཨུ་རུ་སུ་གི་ལག་པ་མ་ཤོར། ཨུ་རུ་སུ་གི་ཤུགས་རྐྱེན་མ་སླེབས། ཨ་ནི་རྒྱ་ནག་གི་ཤུགས་རྐྱེན་དངོས་སུ་མ་སླེབས་པ་ཅིག་ཆ་བཞག་ན། ཨ་ནི་སྐབས་ཐོག་དེ་ལ་རྒྱ་གར་དབྱིན་ཇི། རྒྱ་གར་དེ་དབྱིན་ཇིའི་འོག་ལ་ཡོད་ར། དེ་གི་ཨ་ནི་ཁོ་རང་ཚོའི་ས་མཚམས་ལ་དཀའ་ངལ་མེད་པ་དང་ས་མཚམས་བརྟན་པོ་ཆགས་པ་དང་ཨ་ནི་བདེ་འཇགས་དང་ཚང་མ་ཅིག་ལ་ཁེ་ཕན་མཐོང་གི་ཡོད་རེད། མཐོང་གི་ཡོད་ཙང་དེ་གི་རྐང་བཙུགས་ནས་བཟོ་དགོས་པ་དེ་དབྱིན་ཇི་གི་དེ་འདྲ་འབྲེལ་བ་བྱས་ནས་བཟོས་རེད། ཨ་ནི་ར་ཤི་ཡ་ཡིན་ན་ཡང་ཨུ་རུ་དེ་དབྱིན་ཇིའི་ཕྱོགས་གཏོགས་ཀྱི་དངོས་སུ་ཀྱི་ད་བོད་ཚང་མ་དབྱིན་ཇིའི་འོག་ལ་མི་ཤོར་བ་དང་། གལ་སྲིད་དབྱིན་ཇིའི་འོག་ལ་མི་ཤོར་བྱས་ན་སྐབས་དེར་དབྱིན་ཇིའི་གཞུང་དེ་ད་ར་ཤི་ཡ་ཁོ་རང་གི་ས་མཚམས་ཆགས་འགྲོ་གི་ར། དེ་ཡིན་ཙང་ཁོ་གཉིས་ཀྱི་བར་ལ་ལུང་པ་སྟོབས་ཆེན་པོ་བར་ལ་ཨ་ནི་ཅིག་རྙོག་དྲ་ཞེ་དྲག་མི་ཡོང་། རྙོག་དྲ་ཉུང་འགྲོ་བ་ཅིག་ད་ནི་ལུང་པ་དེ་སུ་གཅིག་གི་ལག་པ་ཞེ་དྲག་འཆང་མེད་རྒྱུ་ཅིག་ཆ་བཞག་ན་ཁོ་གཉིས་ཀྱི་བདེ་འཇགས་དང་སྲིད་ཇུས་མང་པོ་ཞིག་ལ་ཕན་ཐོགས་ཡོད་ར། དེ་ལ་བྱས་ནས་ཆ་བཞག་རེད། དེ་ཡིན་ཙང་ཁོ་རང་གཉིས་ཀྱི་ད་ར་ཤི་ཡ་དེ་སྐབས་ཐོག་དེ་ནས་ད་ར་ཤི་ཡ་སྤྱིར་བཏང་ཆ་ནས་ར་ཤི་ཡ་བཙན་རྒྱལ་རིང་ལུགས་ཡིན་ནའང་སྐབས་ཐོག་དེ་ལས་ཡུ་རོབ་ཀྱི་མང་ཆེ་བའི་རྒྱལ་ཁབ་དེང་སང་གི་རྒྱལ་སྤྱིའི་སྒྲིག་ལམ་ཞིག་གི་དུས་ཚོད་ལ་ཨ་ནི་རྒྱུས་མངའ་ཡོད། ཁོ་རང་ཚོ་ལུང་པ་ན་ལག་ལེན་བྱས་ནས་བསྟར་དགོས་ཀྱི་ལུང་པ་དེ་ཆགས་ཡོད་རེད་ལ། ད་དབྱིན་ཇི་རྒྱལ་ཁབ་ནི་དབྱིན་ཇི་རྒྱལ་ཁབ་ནི་ཁོ་རང་གི་སྲིད་ཇུས་དང་ཐ་སྙད་ཚང་མ་ཡུ་རོབ་ཀྱི་ད་ལྟ་ང་ཚོའི་ཝེསྟ་ཧྥེ་ལི་ཡ་ད་དེ་མང་ཆེ་བྱས་ནས་ང་ཚོ་ཡུ་རོབ་ཀྱི་དེང་སང་གི་རྒྱལ་སྤྱིའི་སྒྲིག་ལམ་དེ་ཁོ་བེད་སྤྱོད་བཏང་འགྲོ་གི་ཡོད་ར། དེ་ཡིན་ཙང་ལུང་པ་དེ་འདྲ་ཞིག་གཉིས་ཀྱི་བོད་ཀྱི་སྤྱིར་བཏང་ལུང་པ་དེ་གཉིས་ཀ་གི་བོད་ཀྱི་གནས་བབ་ཀྱི་བདག་དབང་སྐོར་ལ་ཁ་ཐུག་ཁོ་རེ་ད་བོད་ལ་sovereignty་ད་ལབ་ཡོད་མ་རེད། ད་suzerainty་བོད་སྒང་ལ་ཡོད་རེད། མིང་ཙམ་གྱི་བདག་དབང་ཡོད་རེད། ད་ཐ་སྙད་བཤད་བཞག་ཡོད་ར། ད་བསམ་བློ་ཞིག་བཏང་ན་ད་དཔེ་ཁྱད་མཚར་བ་ཆགས་འདྲ་རེད། སྤྱིར་བཏང་ཆ་ནས་སྐབས་ཐོག་དེ་ལ་ང་ཚོ་དེ་ད་ཁྱབ་ཆེན་པོ་ཞིག་བལྟས་ན་སྐབས་ཐོག་དེ་ལ་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་ཞིག་ལ་ཡང་མིན་ན་ཨུ་རུ་སུ་བཙན་རྒྱལ་རིང་ལུགས་རེད། ཡང་མིན་ན་དབྱིན་ཇི་བཙན་རྒྱལ་རིང་ལུགས་ཤུགས་རྐྱེན་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་དུས་བཙན་རྒྱལ་ཤུགས་རྐྱེན་དེ་སླེབས་པ་དང་མཉམ་དུ་ཁོ་རང་ཚོའི་ས་གནས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་འཐོར་འགྲོ་གི་ཡོད་རེད། ཡང་ན་ས་གནས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་དང་ཆབ་ཁ་གྱེས་དགོས་རེད། འཐོར་ཞིག་ཨ་ནི་ཡུ་རོབ་ཀྱི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་ཡུ་རོབ་ཀྱི་ཆབ་སྲིད་བསམ་བློའི་སྒྲོམ་གཞི་ནང་མར་ཐིམ་འགྲོ་གི་ཡོད་རེད། ད་ག་དང་སྐབས་ཐོག་ད་ག་རང་སྐབས་ཐོག་དེ་ལ་བོད་དང་རྒྱ་ནག་དང་སོག་པོ་ད་ག་རང་གནས་སྐབས་དེ་འདྲ་ཆགས་ཡོད་རེད། ཆགས་བསྡད་ཡོད་ཙང་སྐབས་ཐོག་དེ་ལ་ཨ་ནི་དེ་སྐབས་ཐོག་དེ་ལ་མིང་ཙམ་གྱི་བདག་དབང་ལབ་ན་ཨ་ནི་བོད་ཀྱི་ལོ་རྒྱུས་ནང་ཐ་སྙད་ཁོ་རེ་དེ་ཡོད་མ་རེད། བོད་ཀྱི་མི་ཞིག་གི་མིང་ཙམ་གྱི་བདག་དབང་ལབ་དེ་ཨ་ནི་ཚད་ག་འདྲ་ཞིག་ལ་བརྩི་གི་ཡོད་རེད། ཆབ་སྲིད་སྒང་ནས་དེ་གནས་བབ་ག་འདྲ་ཞིག་རེད། ཨ་ནི་ས་ཁྱོན་ངོས་ནས་ག་འདྲ་རེད། མི་དབང་གི་ནས་ཐོབ་ཐང་གི་ནས་ག་འདྲ་རེད་ན་ཧ་གོ་རུ་གོ་གི་ཡོད་མ་རེད། ག་རེ་ངོས་ནས་ང་རང་ཚོའི་ས་གནས་ས་གནས་ཀྱི་ཁོ་ཆོས་དང་སྲིད་ཀྱི་ཆོས་དབང་དང་སྦྱིན་བདག་གི་འབྲེལ་བ་དེ་འབྲེལ་བ་དེ་གཙང་མ་བོད་པ་མང་ཆེ་གསལ་བོ་ཧ་གོ་ཡོད་རེད། ཡིན་ནའི་ཐ་སྙད་དེ་འདྲ་ཟེར་བ་དེ་ཁོ་རང་ཚོའི་ཡུ་རོབ་ཀྱི་ལྟ་བ་དང་ཆབ་སྲིད་མཉམ་དུ་འཁུར་འོང་ནས་ང་ཚོ་ལ་མིང་སྦྱར་བྱས་རེད། ཡིན་ན་ཡང་། སྐབས་ཐོག་དེ་ལ་དབྱིན་ཇིའི་གཞུང་གིས་ང་ཚོའི་ས་གནས་ཀྱི་ཆབ་སྲིད་དང་སྲིད་ཇུས་ཀྱི་འགྲོ་སྟངས་ཤེས་ཀྱི་མེད་རེད་ལབ་ན་དེ་ཡང་མ་རེད། ག་རེ་ན་སྐབས་ཐོག་དེ་ལ་ད་དབྱིན་ཇིའི་ཆབ་སྲིད་ནང་ཨ་ནི་གོ་གནས་གལ་ཆེན་པོ་ཟིན་མཁན་བོད་ཀྱི་རིག་གནས་དང་བོད་ཀྱི་ཡུལ་སྲོལ་གོམས་གཤིས་ལ་རྒྱུས་མངའ་ཡོད་མཁན། དམིགས་བསལ་ལྷག་པར་དུ་གོང་ས་སྐུ་ཕྲེང་13པ་ལ་ཐག་ཉེ་བོ་ཡོད་མཁན་ཆར་སི་བྷེག་གི་ཁོ་རང་གི་ཕྱག་དེབ་དེ་ཚོ་ནང་ལྟ་བ་ཡིན་ན་ཁོས་དེ་ལ་ད་ལྟ་ཚིག་ཅིག་ཡིན་ན་ང་ཅན་དྲན་གི་མི་འདུག་མོད། ད་ག་རང་ཁོ་རང་གིས་དེ་འདྲ་གསུངས་ཡོད་རེད། ང་ཚོའི་བསམ་བློ་བཏང་ན་ང་ཚོའི་ལྟ་སྟངས་སྒང་ནས་བྱས་ཡ་ཡིན་ན་ཨ་ནི་ཏན་ཏན་ཨ་ནི་རྒྱ་ནག་ལ་བོད་ཀྱི་སྒང་ལ་མིང་ཙམ་གྱི་བདག་དབང་འདུག་ཡིན་ན་ཡང་ཨེ་ཤ་ཡ་དང་དམིགས་བསལ་གྱི་ང་ཚོ་ཨེ་ཤ་ཡ་ནང་མ་གི་ཁོ་རང་ཚོའི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་དང་ང་ཚོའི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་འདྲ་གི་མ་རེད་ལབ་ནས་ཁོ་རང་གི་ཕྱག་དེབ་ལ་ད་ག་རང་བྲིས་ཡོད་རེད། དེ་ཡོད་དུས་ཁོ་རང་གི་སྐབས་ཐོག་དེ་ནས་དབྱིན་ཇི་དང་ཁོ་རང་ཚོའི་ད་ཨུ་རུ་སུ་བཙན་རྒྱལ་རིང་ལུགས་ཁོ་རང་ཚོའི་ཁེ་ཕན་གྱི་ཆེད་དུ་བོད་ལ་མིང་ཙམ་གྱི་བདག་དབང་ཡོད་རེད་ན་ཤག་ཤག་མ་གཏོགས་ཨ་ནི་དངོས་གནས་བོད་དང་བོད་ཀྱི་རིག་གནས་དང་བོད་ཀྱི་ས་གནས་ཀྱི་དམིགས་བསལ་གྱི་ད་ཨེ་ཤ་ཡ་ནང་མ་གི་ཆབ་སྲིད་ལ་རྒྱུས་མངའ་ཡོད་མཁན་ཁོ་ཚོ་གི་ང་ཚོ་ལ་ཆབ་སྲིད་ཀྱི་སྒྲོམ་གཞི་གསར་བ་ཞིག་དང་ཆབ་སྲིད་ཀྱི་སྒྲོམ་གཞི་འགྲོ་སྟངས་མ་འདྲ་ཞིག་ཡོད་ཁོ་ཚོ་ཏག་ཏག་ཧ་གོ་བསྡད་ཡོད། ཁོ་རང་ཕྱག་དེབ་ལ་ད་ནས་བྲིས་ཡོད་རེད། རེད་རེད། དེ་ཡིན་དུས་ང་ཚོ་དེ་འདྲ་ཞིག་གི་དཀའ་ངལ་བཏང་ས་མང་པོ་ག་རེ་འཕྲད་ན་ང་ཚོའི་སྐབས་ཐོག་དེ་ལ་འཛམ་བུ་གླིང་གི་ད་མི་སེར་སྤེལ་རིགས་རིང་ལུགས་ཀྱི་རྒྱལ་ཁབ་མང་པོ་ཞིག་དང་འདྲ་བར་ང་ཚོའི་སྐབས་ཐོག་ལ་ཆབ་སྲིད་ཀྱི་སྒྲོམ་གཞི་ཁོ་རེ་སྲོལ་རྒྱུན་གྱི་ཆབ་སྲིད་སྒྲོམ་གཞི་དེ་དང་ཆབ་སྲིད་ཀྱི་ལྟ་བ་དེ་འཐོར་གྱིས་ཨ་ནི་འཛམ་བུ་གླིང་གི་མི་སེར་སྤེལ་རིགས་ཆབ་སྲིད་ཀྱི་ནང་སྒྲོམ་གཞི་ནང་ཐིམ་འགྲོ་དུས་སྐབས་ཐོག་དེ་ནས་ང་ཚོ་མང་པོ་ཞིག་མགོ་ཚོས་པ་མ་རེད། ད་དེ་ག་རེ་ཡིན་ན་བོད་ད་དངོས་གནས་རང་དབང་གི་ཐོབ་ཐང་ཡོད་རེད་ཡོད་མ་རེད། བོད་རྒྱ་མིའི་འོག་རེད་རེད་མ་རེད་ལབ་དེ་ང་ཚོ་དེང་སང་ང་ཚོ་མི་སེར་སྤེལ་རིགས་རིང་ལུགས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་འོག་ལ་འཛམ་བུ་གླིང་ཆ་ཚང་ཆགས་ཚར་རེད། ཆགས་ཚར་དུས་ད་ང་ཚོ་སྔོན་མ་བྱུང་ཚར་རྒྱུ་དོན་དག་ཞིག་ག་ད་རྒྱབ་ལོགས་ཕྱིར་བལྟས་འགྲོ་བྱས་ན་ང་ཚོ་ཚང་མ་དེང་སང་གི་སྒྲོམ་གཞི་དེ་ཡིན་ཤག་ཟེར་ནས་སྔོན་མ་ཞིག་ལ་རྩིས་རྒྱག་དགོས་རེད། རེད་རེད། དེ་འགྲིག་གི་མ་རེད། སྔོན་མ་དེ་སྔོན་མ་དེ་ལ་ཆབ་སྲིད་ཀྱི་སྒྲོམ་གཞི་འགྲོ་སྟངས་འགྲོ་ལུགས་མི་འདྲ་གསར་བ་ཞིག་ཡོད་ར། དེ་ག་ནས་རྙོག་དྲ་མི་འདྲ་བྱུང་དགོས་རེད་ལ། རེད་རེད། འདི་གཅིག་ནས་གཅིག་གནད་འགག་ཅིག་དེ་ཆགས་ཀྱི་འདུག་ད་ག་ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་ཆུ་གླང་རྩ་ཚིག་ཆེན་པོ་དེ་གླེང་སློང་བྱེད་མཁན་ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཡིན་ནའི་ང་རང་གི་ལྟ་སྟངས་འདྲ་བོ་བྱས་ན་ཆུ་གླང་རྩ་ཚིག་ལས་གལ་ཆེ་ཡ་ཅིག་དེ་བོད་སོག་ཆིངས་ཡིག་དེ་གལ་ཆེ་ཡ་ཆགས་མེད་འགྲོ་ཅིག་བསམ། འདི་ཟླ་བ་དང་ཚེས་གྲངས་ལ་ལྟ་སྟངས་དེ་མང་པོ་ཡོང་གི་འདུག་ཁ་མང་པོ་ཅིག་གིས་1972ཀྱི་ཕྱི་ཟླ་12ནང་ལ་ཡང་དེབ་ཁ་ཤས་ནང་ལ་1913གྱི་ཕྱི་ཟླ་དང་པོ་ནང་ལ་གང་ལྟར་ཆུ་གླང་རྩ་ཚིག་དང་ད་ལྟ་དེ་བོད་སོག་རང་བཙན་ཆིངས་ཡིག་བར་ལ་ཟླ་བ་གཅིག་དང་ཉི་མ་གཉིས་ཀྱི་ཕལ་ཆེར་ཁྱད་པར་དེ་ཡོང་གི་ཡོད་ས་རེད། ད་བོད་སོག་ཆིངས་ཡིག་དེ་ཨ་ནི་ད་གང་ལྟར་1912ཀྱི་ཕྱི་ཟླ་12ནང་ལ་དུས་རྩིས་བ་ཡིན་པས་ན་ཨ་ནི་ད་ལྟ་སོག་པོའི་རྒྱལ་ས་ཨུ་ལན་པ་ཏོར་དེ་ལ་ང་ཚོ་བཞག་གནང་ལ། དེ་གི་ནང་ལ་ཡང་བོད་པའི་མཁས་པ་ནང་ལོགས་ལ་ཡང་དེ་བསམ་ཚུལ་མང་པོ་ཞིག་ཡོང་གི་འདུག་དེའི་སྒང་ལ་ད་གང་ལྟར་བོད་སོག་ཆིངས་ཡིག་གཉིས་ཀྱི་ཆིངས་ཡིག་དེ་གི་གཅིག་དགེ་མཚན་དང་སྐྱོན་ཆ་རོ་བཤད་འདུག་དཔེར་ན་ང་དེ་སོག་པོ་རང་བཙན་སྒྲུབ་པའི་ཆེད་དུ་ལ་ཨ་ནི་ད་ལྟ་དེ་བོད་སོག་རང་བཙན་ཆིངས་ཡིག་དགོངས་དཔྱད་བྱེད་ཐུབ་རེད་ལ་དེ་འདྲ་ཡོང་གི་འདུག་ཡིན་ནའི་ད་ང་ཚོ་བོད་པ་གི་གཅིག་མཁས་པ་མང་པོ་ཞིག་ནང་ལོགས་ལ་གཅིག་ལྟ་ཚུལ་གཅིག་ལྟ་སྟངས་མ་དགའ་ས་དེ་བོད་དང་སོག་པོ་གཉིས་ནི་རྒྱ་ནག་མན་ཇུ་གི་དབང་འོག་ནས་ཐོན་བྱས་ནི་རང་དབང་རང་བཙན་གྱི་ནི་གཞུང་ཞིག་བྱས་ནས་ད་གཙོ་བོ་དེ་དེ་ད་གཅིག་གཅིག་ལ་གཅིག་རང་བཙན་གྱི་བདག་དབང་དེ་ངོས་འཛིན་བྱེད་སྟངས་དང་གཅིག་དེ་དེ་ད་དེ་སྒང་ལ་གཅིག་ཁྱེད་རང་གི་ལྟ་སྟངས་ག་འདྲ་རོ་ཞུ། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་སྐབས་ཐོག་དེ་ལ་ང་ཚོ་གཅིག་པོ་མ་རེད། ད་སོག་པོ་རེད། ང་ཚོ་ལུང་པ་མང་ཆེ་བ་ཞིག་ད་ལྟའི་ལོ་རྒྱུས་ཀྱི་ཏོག་ཙམ་ཧ་ལས་མཁྱེན་པོ་ཡ་ཆགས་འགྲོ་གི་རེད། ཆགས་ཡོད་དུས་ང་ཚོའི་སྤྱིར་བཏང་འཛམ་བུ་གླིང་གི་མི་སེར་འགྲོ་ཡི་ཆབ་སྲིད་ཀྱི་དེ་འདྲ་སྒྲོམ་གཞི་ཟེར་ཧ་མ་གོ་དུས་ང་ཚོས་མཚམས་མཚམས་མ་ཐ་སྙད་བེད་སྤྱོད་བཏང་སྟངས་རེད། ཨ་ནི་ཚིག་སྦྱོར་བེད་སྤྱོད་བཏང་སྟངས་རེད། ཚིག་ཁ་ཤས་བེད་སྤྱོད་བཏང་ཉིན་དུ་ནས་བོད་ཡིག་ན་ཚིག་ཁོ་ར་ཡོད་མ་རེད། བོད་སོག་པོའི་ཡི་གེ་ན་ད་རྒྱ་ནག་ཁོ་རང་ཚོ་ན་ཕལ་ཆེར་དུས་རབས་19 19 ད་29 དུ་མང་ཆེ་བ་གི་ཆབ་སྲིད་ཀྱི་བརྡ་རྙིང་གི་གནད་འགག་ཚིག་མང་ཆེ་བ་ཕལ་ཆེར་ཉི་ཧོང་དུ་བ་སོང་། ཉི་ཧོང་ནས་སློབ་སྦྱོང་བྱས་ནས་ཉི་ཧོང་ནས་བསྒྱུར་མྱོང་རྒྱུ་ར། དེ་མ་གཏོགས་ད་བོད་ཀྱི་ཐ་སྙད་ནང་ད་ཅི་ཅི་མ་གཏོགས་ང་ཚོ་ཚིག་ཏག་ཏག་ད་དེང་སང་ལ་ཡིན་ན་དེ་གི་རང་བཙན་དང་རང་དབང་ལ་ནི་ང་ཚོ་གསལ་བོ་ཅིག་དེ་མཐོང་གི་ཡོད་ར། སྔོན་མ་དེ་འདྲ་མཐོང་གི་ཡོད་མ་རེད། ཡོད་མ་རེད། སྐབས་ཐོག་དེ་ལ་དབང་འོག་ནས་ཐོན་དེ་ལ་སྐབས་ཐོག་དེ་ལ་དབང་འོག་ལ་དེ་ག་འདྲ་ཞིག་ངོས་ནས་བྱས་ན་རང་བཙན་མེད་ཡ་གི་སོ་ཝ་རིན་ཊི་དེ་འདྲ་རང་དབང་ཅིག་ལབ་དགོས་ཡ་རེད། སྤྱིར་བཏང་གི་ཤུགས་རྐྱེན་ཡོད་ཤུགས་རྐྱེན་ཡོད་དེ་འདྲ་ཞིག་ལབ་དགོས་ཡ་རེད། ད་དེ་གསལ་བོ་ཞིག་ཡོད་མ་རེད། སྐབས་ཐོག་དེ་ལ་དེ་འདྲ་གི་བེད་སྤྱོད་བཏང་གི་བོད་ཀྱི་བརྡ་དག་གི་ཐ་སྙད་ནང་ཐ་སྙད་གསར་བ་ཞིག་ཡོད་མ་རེད། མེད་ཡ་གི་རྒྱུ་མཚན་ག་རེ་ན་ང་ཚོའི་སྲོལ་རྒྱུན་གྱི་ཆབ་སྲིད་དེ་ལས་ཆབ་སྲིད་ཀྱི་སྒྲོམ་གཞི་གསར་བ་ཞིག་ནང་འགྲོ་བཞག་གི་ཡོད་རེད། འགྲོ་བཞག་པ་དེ་དེང་སང་དེ་ཡིན་ཙང་ང་ཚོ་དེང་སང་མི་ཚང་མ་འོ་ད་དེ་ཏན་ཏན་བོད་སོག་ཆིངས་ཡིག་དེ་ཏན་ཏན་འགྲིག་ཡོད་ས་མ་རེད། དང་པོ་འགོ་བཙུགས་ཡ་ནས་ཁོ་རེ་བོད་སོག་ཆིངས་ཡིག་དེ་ཨ་ནི་བོད་དང་སོག་པོ་གཉིས་མན་ཇུ་དབང་འོག་ནས་ཐོན་དེ་ལབ་དེ་ཏན་ཏན་ང་ཚོ་ངོ་མ་འོག་ལ་ཡོད་རྒྱུ་ནས་མཐོང་གི་འདུག་བསམ་གི་འདུག་ར། ཡིན་ན་དེ་དེ་ཅི་མི་ཏན་ཏན་དེ་ལ་དབང་འོག་ནས་ལབ་དུས་ཡིན་ཅི་མིན་ཅི་ང་ཚོ་བོད་ཀྱི་རང་བཙན་པ་དེ་ཕུགས་འོག་ལ་ཆ་ཤས་ཡིན་པའི་ད་མན་ཇུ་གི་ཆ་ཤས་ཡིན་པའི་དེ་འདྲ་རྒྱུ་མཚན་གོ་བ་ཡིན་ཅི་མིན་ཅི་ལེན་དགོས་ཡོད་མ་རེད། ག་ནི་ང་ཚོ་ཐ་སྙད་ཀྱི་ཏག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 ་ཆབ་སྲིད་ཐ་སྙད་དེ་ཏག་ཏག་དེ་སྐབས་སུ་མེད་ཡ་རེད་མ་གཏོགས་ཡང་ན་ཤུགས་རྐྱེན་འོག་ནས་ཐོན་དེ་དེ་འདྲ་གི་གོ་བ་ཡིན་སྲིད་པ་རེད། དེང་སང་ཨིན་ཕུ་ལུ་ཨེན་སི་ལབ་གི་འདུག་ང་ཚོ་ཨིན་ཕུ་ལུ་ཨེན་སི་ནི་ལུང་པ་གཅིག་ལུང་པ་གཅིག་གི་མོ་བ་མིན་ན་ཡང་ལུང་པ་གཅིག་ཤུགས་རྐྱེན་ཏན་ཏན་ཡོད་རེད། ད་བོད་ཀྱི་ལོ་རྒྱུས་ནང་ལྟ་ཡིན་ན་ཨ་ནི་མན་ཇུ་གོང་མ་རིམ་བྱོན་གྱི་བོད་ཀྱི་ཆབ་སྲིད་རེད། རིག་གནས་རེད། ཆོས་ལུགས་རེད། ཆ་ཚང་ང་ཤུགས་རྐྱེན་ཧ་ལས་པ་ཆེན་པོ་རེད། ཤུགས་རྐྱེན་དངོས་གནས་དྲང་གནས་ཤུགས་རྐྱེན་ཆེན་པོ་རེད། དེ་བོད་གཅིག་པུ་མ་རེད། སོག་པོ་ཡིན་ན་སོག་པོའི་རིག་གནས་དང་ཆབ་སྲིད་དང་འགྲོ་སྟངས་མང་པོ་ཞིག་ལ་མན་ཇུ་གི་དཔེ་ཤུགས་རྐྱེན་ཆེན་པོ་རེད། དེ་ཡིན་ཙང་མན་ཇུ་དང་སོག་པོ་གཉིས་ཨ་ནི་མན་ཇུ་གི་ཤུགས་རྐྱེན་འོག་ནས་ད་བོད་དང་སོག་པོ་གཉིས་མན་ཇུ་གི་ཤུགས་རྐྱེན་འོག་ནས་ཐོན་ནས་ད་ཁོ་རང་ཚོའི་ཤུགས་རྐྱེན་གཅིག་ལ་མེད་ཡ་གི་ཨ་ནི་ཁོ་རང་ཚོའི་ལུང་པ་རང་བཙན་གྱི་ཆེད་ཀྱི་ཡིན་དེ་འདྲ་གོ་བ་བླངས་ན་འགྲིག་གི་ཡོད་ར། རེད་རེད་རེད་རེད། གཅིག་གི་ཤ་དེའི་སྒང་ལ་ད་གཙོ་བོ་དེ་ཁོ་རང་ཚོ་ཕར་ཚུར་གཅིག་གཅིག་རང་བཙན་ངོས་ལེན་བྱེད་ཡ་ད་གཅིག་དེ་ཨ་ནི་ག་རེ་བོད་ད་གི་ནང་དེ་གཉིས་ཀ་གཅིག་ནང་པའི་གི་རྒྱལ་ཁབ་ཅིག་འདུག་ཕར་ཚུར་ཆོས་ལུགས་ཀྱི་ཚུར་གཅིག་བརྗེ་ལེན་གནང་ཡ་ད་ཨ་ནི་གཅིག་དེ་དེ་ད་ཕྱི་ལོགས་ནས་དགྲ་ག་འདྲ་རོ་ཞིག་ལས་ནང་ལོགས་ནས་དགྲ་ག་འདྲ་ཞིག་ནང་ཚོ་མཉམ་དུ་དེ་ལ་འཐབ་རྒོལ་བྱེད་ཀྱི་ཡིན་ན་དོན་ཚན་གཅིག་དེ་འདྲ་ཞིག་གཅིག་ཐོན་ཡོང་གི་འདུག་དེ་ཡིན་དུས་ད་ལྟ་དོན་ཚན་མཐའ་མ་དེ་གོང་གི་ཅིག་ཞུ་ཆོག་པ་ཅིག་ད་ལྟ་དེ་གནད་འགག་རོ་ཆ་ལ་ཕར་གྱི་དོན་ཚན་བརྒྱད་ནས་དགུ་ནས་ཅིག་མི་འགྲོ་བསམ་དགུ་དེ་འདྲ་བཤད་ཡོད་རེད། དོན་ཚན་མཐའ་མ་དེ་ང་ཚོ་ཕྱི་ལོགས་ནས་དགྲ་གང་འདྲ་ཞིག་བྱུང་བ་ནས་མཉམ་དུ་འཛིང་ངེས་ལ་དེ་སྤྱིར་བཏང་གི་གཅིག་བྱས་ན་ཁོ་དེ་ལོ་རྒྱུས་ལ་ཏན་ཏན་འདྲ་ཆགས་མི་འགྲོ་བསམ་གི་འདུག་ཁར་ཅི་ལ་ན་དམིགས་བསལ་གི་ང་ཚོའི་བོད་དེ་དགའ་ལྡན་ཕོ་བྲང་དེ་དང་པོ་ཚུགས་ཡ་དེ་སྤྱིར་བཏང་གི་སོག་པོ་གི་ད་སོག་པོ་གི་དམིགས་བསལ་གི་སོག་པོ་ནང་སོག་པོ་གི་ནང་ལོགས་ནས་སོག་པོ་ཁུ་ཤོ་གི་སོག་པོ་གི་ཨ་ནི་རོགས་པ་བྱས། དེ་ཡི་རྐྱེན་ནས་ཁོ་ཚོས་དམག་མི་ཁྲིད་ཡོང་བྱས་ཨ་ནི་ང་ཚོའི་དགའ་ལྡན་ཕོ་བྲང་ངོས་བརྩིགས་རེད། དེ་མ་ཟད་དགའ་ལྡན་ཕོ་བྲང་བརྩིགས་ཚར་རྗེས་ནས་ང་ཚོས་དེ་མ་ཟད་འབྲུག་པ་མཉམ་པོ་འཛིང་རེད། ལ་དྭགས་མཉམ་པོ་འཛིང་རེད། དེ་མ་པའི་ས་ཆ་སྐད་ར་ག་ག་དུས་ན་ནི་ག་དུས་ཡིན་ན་ཨ་ནི་སོག་པོ་གི་དམག་མི་སླེབས་བསྡད་ཡོད་རེད། སོག་པོ་ང་ཚོའི་རོགས་པ་ཡིན་བསྡད་ཡོད་རེད། སོག་པོ་གི་དམག་མི་མཉམ་དུ་བོད་གི་དམག་མི་འགྲོ་གི་རེད། དཔེར་ན་ལ་དྭགས་དང་བོད་གཉིས་ཀྱི་བར་གི་དམག་འཁྲུག་འདྲ་བོ་ཞིག་ལྟ་ཡིན་ན་དེའི་སྐབས་སུ་སོག་པོ་གི་དམག་དཔོན་མང་པོ་ཡོད་རེད། ལ་དྭགས་གི་དེ་བོད་གི་དམག་དཔོན་ཡིན་མ་མཉམ་དུ་འགྲོ་ནས་མཉམ་དུ་འཛིང་གི་ཡོད་རེད། དེ་དུས་ཡང་གཅིག་གི་སྲོལ་རྒྱུན་གི་ནས་ལྟ་ཡིན་ན་ང་ཚོ་མཉམ་དུ་འཛིང་བ་དང་མཉམ་དུ་ཕྱི་ལོགས་ཀྱི་དགྲ་བོ་དང་ཁར་གྱི་ན་མཉམ་དུ་འཛིང་ཡ་ལོ་རྒྱུས་མང་པོ་ཡོད་ར། དེ་ཡིན་ཙང་ཡང་ལོ་རྒྱུས་སྒང་ནས་ཁོ་གཉིས་ཀྱི་འབྲེལ་བ་དེ་ཡང་དམིགས་བསལ་གི་ཅིག་ད་རྗེས་དྲན་བྱེད་ཡ་དེ་འདྲ་ཞིག་ནམ་དེ་འདྲ་ཡང་ཆགས་སྲིད་པ་རེད། གཉིས་པ་དེ་ཡང་མཚམས་མཚམས་མ་ཆ་ལང་ད་ལྟ་བོད་སོག་ཆིངས་ཡིག་བོད་སོག་ཆིངས་ཡིག་ད་བོད་དང་སོག་པོ་ཆིངས་ཡིག་གཉིས་ཀྱི་སྒོ་ན་ད་རང་བཙན་གྱི་ཐ་སྙད་བེད་སྤྱོད་བཏང་སྟངས་དེ་མཚམས་མཚམས་མ་རང་བཙན་ལ་བེད་སྤྱོད་བཏང་བ་རེད། མཚམས་མཚམས་མ་རང་དབང་རང་བཙན་ལ་བེད་སྤྱོད་བཏང་བ་རེད། ཡང་གཅིག་མཚམས་མཚམས་མ་རང་བཙན་གཙང་མ་འགྲོ་ད་ཐ་སྙད་ང་ཕལ་ཆེར་ང་བསྟན་པ་སོགས་ནི་ཐ་སྙད་མི་འདྲ་ཁ་ཤས་བེད་སྤྱོད་བཏང་ཡོད་རེད། དེ་གི་ག་རེ་མཚོན་གྱི་འདུག་ལབ་ན་གོང་དུ་ཞུས་པ་ནང་བཞིན་སྐབས་ཐོག་དེ་ལ་ང་ཚོའི་ཆབ་སྲིད་ཀྱི་བརྡ་ཆད་དང་ཆབ་སྲིད་ཀྱི་ཡིག་ཆ་དེ་ཚོ་གཏན་འཁེལ་ཞིག་ཆགས་ཡོད་མ་རེད། ང་ཚོའི་སྲོལ་རྒྱུན་གྱི་ཆོས་ལུགས་འདྲ་ཅིག་ཡིན་ན་ཆོས་ལུགས་ཀྱི་ནང་ད་དཔེར་ན་ཆོས་ལུགས་ཀྱི་གཞུང་ལུགས་ཅིག་གི་ནང་ནས་སྟོང་པ་ཉིད་ལབ་ན་སྟོང་པ་ཉིད་ཀྱི་གོ་དོན་ཏག་ཏག་ང་ཚོ་ཧ་གོ་ཡོད་རེད། སྟོང་པ་ཉིད་ཀྱི་ཚིག་གཅིག་མང་རུ་བཏང་དགོས་པ་མ་རེད། ཚིག་གཅིག་ཉུང་རུ་བཏང་དགོས་པ་མ་རེད། སེམས་ཙམ་པ་ལ་ན་སེམས་ཙམ་པ་སེམས་ཙམ་པ་ལ་དེ་ནང་དོན་ག་རེ་ཡིན་པ་གཞུང་ལུགས་ག་རེ་གི་མིང་ཡིན་པ་ཐ་སྙད་བྱེ་བྲག་པ་ག་རེ་ཡིན་པ་ཧ་གོ་ཡོད་རེད། ཡིན་ནའང་དུས་རབས་20་ཐམ་པའི་སྒང་ལ་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒྲོམ་གཞི་གཞན་པ་ཞིག་གི་ནང་ད་སོ་སོ་རང་དབང་མེད་པ་འགྲོ་དགོས་ཀྱི་འདུག་འགྲོ་བཞག་གི་འདུག་སྐབས་ཐོག་ལ་ཆབ་སྲིད་ཀྱི་ཐ་སྙད་དང་བརྡ་ཆད་ཐོག་ཏུ་ཏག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 ་ག་རེ་ཡིན་པ་ཧ་གོ་ཡོད་མ་རེད། དེ་ཡིན་ཙང་ཁོ་རང་ཚིག་སྦྱོར་ཁོ་རང་ངོ་ལྟ་ཡིན་ན། ཁོ་ཚིག་སྦྱོར་གཏན་འཁེལ་གི་ད་གཞུང་འབྲེལ་གྱི་བཤད་ན་ཡིད་ཆེས་རྩ་ཆེན་པོ་ར། དེ་ན་ཚིག་སྦྱོར་ཡང་རང་བཙན་གཅིག་པོ་ལ་བེད་སྤྱོད་བཏང་སྟངས་མི་འདྲ་ལབ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་གོང་དུ་སྒང་ལ་ལབ་པ་ནང་བཞིན་ཨ་ནི་མན་ཇུའི་དབང་འོག་ནས་ཐོན་དེ་ལ་འདི་ཚོ་ཡང་སྐབས་ཐོག་ལ་ཚིག་སྦྱོར་དེ་གཏན་འཁེལ་ཞིག་མེད་དུས་ཡིན་ན་ཁོ་རང་གི་བསམ་བློ་བཏང་སྟངས་དེ་འདྲ་ཞིག་མིན་ཡ། ཡིན་ན་ཡང་ཡི་གེ་འབྲི་སྟངས་ཀྱི་ཆ་ནས་ཐ་སྙད་དེ་ཚོ་འདང་མི་འདང་ཐ་སྙད་བེད་སྤྱོད་བཏང་སྟངས་ད་སང་དངོས་གནས་ཏག་ཏག་ཚད་ལྡན་བྱུང་མ་བྱུང་དེ་ཏན་ཏན་ཆགས་ཡོད་རེད་བསམ་གི་འདུག་ལ། རེད་རེད། ད་ག་འདྲ་བོད་སོག་རང་བཙན་ཆིངས་ཡིག་དེ་བཞག་ནས་ཟླ་བ་གཅིག་དང་ཉི་མ་ཕལ་ཆེར་གཅིག་གཉིས་ཀྱི་རྗེས་ལ་ནི་ཆུ་གླང་རྩ་ཚིག་ཆེན་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ག་འདྲ་ཁྱབ་བསྒྲགས་གནང་རེད། ད་ ད་དེ་ནང་བཞིན་ད་དེ་རིང་གི་ཉིན་མོ་འགྲོ་བཞིན་ན་ད་ལོ་110་འཁོར་ཡ་གི་དེ་འདྲའི་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ད་ང་ཚོ་གི་ཆུ་གླང་རྩ་ཚིག་ཆེན་པོ་དེ་ལ་ང་ཚོ་བཙན་བྱོལ་ནང་གི་ཅིག་མཁས་པ་གི་ནང་ལོགས་ལ་རིགས་གཉིས་ཡོང་གི་འདུག་ཁ་ཤས་ཀྱིས་དེ་རང་བཙན་གྱི་བསྒྲགས་གཏམ་རེད་ལབ་ཡ་ཅིག་དེ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཡང་ཁ་ཤས་ཅིག་གིས་དེ་ཨ་ནི་ད་གང་ལྟར་བོད་མི་རང་ལ་གནང་རྒྱུ་གི་ཨ་ནི་བཀའ་རྩ་འདི་གི་དོན་ཚན་ལྔ་ཅིག་རེད་གསུང་བ་ཡོང་གི་འདུག་ཁྱེད་རང་གི་ངོས་ནས་ད་ཆུ་གླང་རྩ་ཚིག་དེ་གལ་གནད་དང་དེ་ཚོ་སྒང་ལ་ཅིག་ལྟ་སྟངས་ག་འདྲ་རེད་ཤག་ད་ཆུ་གླང་རྩ་ཚིག་ཆེན་མོ་འདྲ་ཅིག་མཚོན་པ་ཡིན་ན་ད་དེ། སྤྱིར་བཏང་ཆ་ནས་བསམ་བློ་ཡག་པོ་བཏང་ན་ད་ལྟ་ང་གཉིས་གོང་དུ་ཞུས་པ་ནང་བཞིན་དེ་རྩོད་པ་ཞེ་དྲག་རྒྱབ་དགོས་པ་ཞིག་རེད་མི་འདུག་ག་རེ་བྱས་ནས་རེད་མི་འདུག་ལབ་ན། སྐབས་ཐོག་དེ་གི་ཆབ་སྲིད་ཀྱི་གནས་བབ་རང་སྒང་ལ་བལྟ་ན། གོང་ས་སྐྱབས་མགོན་ཆེན་པོ་དེ་རྒྱ་གར་ལ་ད་བཙན་བྱོལ་ལ་ཕེབས་ཀྱིས་རྒྱ་གར་ནས་ལྷ་ས་མར་ཕེབས་པ་གི་གནས་བབ་དེ་ག་འདྲ་རེད་ལབ་ན། ལྷ་ས་ཡོད་ཀྱི་ད་མན་ཇུ་དང་ད་རྒྱ་མི་མཉམ་འབྲེལ་གྱིས་ད་རྒྱ་མི་གཞུང་གི་དམག་མི་གཙོ་བོ་ད་ཀྲོ་ར་ཁང་ཁོ་ཚོ་ཁྲིད་ཡོང་གི་རྒྱ་མི་གཅིག་དེ་ནི་དོན་མ་ཡིན་པའི་སྔོན་མ་ལྷ་སར་ཡོད་པ་གི་མན་ཇུ་གི་དམག་མི་གཅིག་ཁོ་ཚོ་ཚང་མ་ཨ་ནི་ལྷ་ས་ནས་ཕྱིར་ཕུད་བཏང་གིས་ད་བོད་ཀྱི་དབུས་གཙང་གི་ཕྱོགས་ལ་ད་རྒྱ་མི་དམག་མི་གཅིག་ག་མེད་ཡ་བཟོས། ཨ་ནི་མུ་མཐུད་དུ་ཆུ་གླང་རྩ་ཚིག་ནང་བལྟས་ན་ཡང་ང་ཚོ་རིམ་བཞིན་དུ་ཁམས་ཕྱོགས་གི་ད་ཕྱོགས་གི་དམག་མི་ཚོ་ཚང་མ་ར་མེད་ཡ་བཟོ་གི་ཡིན་ལབ་འདུག་དེ་གི་དུས། གནས་བབ་དེ་འདྲ་ཞིག་གི་སྒང་ད་རྩ་ཚིག་དེ་འདྲ་ཞིག་བྲིས་ཡོད་ན། ཨ་ནི་རྩ་ཚིག་དེ་གི་འདོད་པ་དང་དགོས་འདོད་དང་དམིགས་ཡུལ་ག་རེ་ཡིན་ཕལ་ཆེར་བཤད་མི་དགོས་སུ་འགྲོ་ཞིག་རེད། དེ་མ་ཟད་སྐབས་ཐོག་དེ་ལ་ཆུ་གླང་རྩ་ཚིག་མ་བྲིས་པའི་སྔོན་ན་གོང་ས་སྐྱབས་མགོན་ཆེན་པོ་ཁོ་རང་གི་ད་ལྟ་ཨུ་རུ་སུ་གི་གོང་མ་ལ་ཕྱག་ཡིག་དང་དེ་ཚོ་ནང་བལྟས་ཡིན་ན་ཡང་། གང་མགྱོགས་མགྱོགས་ང་ཚོའི་བོད་དེ་རང་བཙན་དེ་ཚོ་འཛམ་བུ་གླིང་ཁྱབ་བསྒྲགས་ཡོང་བ་གི་དེ་འདྲ་ཞིག་བྱེད་ཡ་གི་འདོད་པ་ཡོད། དེ་འདྲ་ཞིག་ནི་མང་པོ་གསུང་གི་ཡོད་རེད། དེ་མ་ཚད་སོག་པོ་རྡོ་རྗེ་དབྱིབས་ལ་ཡང་ཁྱོད་ང་ཚོའི་སྐུ་ཚབ་ཡིན། ཏན་ཏན་ང་ཚོས་ཁྱོད་ཡག་པོ་བྱེད་དགོས་རེད། ང་ཚོའི་བོད་ཀྱི་གནས་བབ་དེ་ཚོ་གསལ་བསྒྲགས་ཡོང་བ་དེ་འདྲ་ཅིག་ལ་ཨ་ནི་བྱེད་དགོས་རེད། དེ་འདྲ་མང་པོ་གསུང་གི་ཡོད་རེད། དེ་ཡིན་ཙང་ད་ལྟ་ཨ་ནི་བོད་སོག་ཆིངས་ཡིག་བྱ་བ་གི་དུས་ཚོད་ད་མང་པོ་མ་འགོར་བའི་རྗེས་ནས་དེ་འདྲ་ཆགས་ཡོད་རེད། དེ་ཚོ་གནས་བབ་ཆ་ཚང་ཞིག་བསྡུར་ནས་ཞིག་བསྡུར་ནས་ཞིག་བལྟ་ཡ་ན། ཨ་ནི་སྐབས་ཐོག་དེ་གི་དེ་ད་ཐ་སྙད་ག་རེ་བེད་སྤྱོད་བཏང་མི་བཏང་ལ་མ་བལྟས་པའི་སྐབས་ཐོག་དེ་གི་དེ་ང་ཚོ་དེ་རང་བཙན་གྱི་བསྒྲགས་གཏམ་ཡིན་པ་དེ་བཤད་མ་དགོས་སུ་འགྲོ་ཞིག་རེད། ད་ཡིན་ན་ཡང་རང་བཙན་གྱི་བསྒྲགས་གཏམ་ཡིན་དུས་སྐབས་ཐོག་དེ་ལམ་སང་མི་ཚང་མ་གོ་བ་ལེན་འདུག་གོ་རེད། རང་བཙན་བསྒྲགས་གཏམ་ཡིན་ལབ་ཡིན་ན་ག་རེ་བྱས་ནས་ལམ་སང་རང་བཙན་བསྒྲགས་གཏམ་ཐ་སྙད་ཀྱི་ཁོ་ར་རྩ་ཚིག་ཁོ་རང་སྒང་ལ་དེ་འདྲ་ལབ་མི་འདུག་ཨ། ཨ་ནི་ཡང་ཐ་སྙད་ཁོ་རང་ནང་ལོགས་ལ་རང་བཙན་ལ་ཐ་སྙད་དེ་འདྲ་ཐོན་གི་མི་འདུག་ཨ། དེ་ག་རེ་བྱས་ནས་དེ་འདྲ་ལམ་སང་ང་ཚོ་ལམ་སང་དྲི་བ་དེ་འདྲ་བྱུང་གི་ར། རེད་རེད། ལགས་ལགས། ཁག་པོ་མ་རེད། དྲི་བ་བྱུང་བ་ཡིན་ན་དེ་འདྲ་དྲི་བ་དེ་ལ་བསམ་བློ་བཏང་སྟངས་གཅིག་དེ་གོང་དུ་ཞུས་པ་ནང་བཞིན་སྐབས་ཐོག་དེ་ལ་ང་ཚོ་ལ་རྒྱུས་མེད་ཡ། ང་ཚོ་ལ་ཧ་མི་གོ་བ། ང་ཚོ་ལ་དམིགས་བསལ་གྱི་ང་ཚོ་སྐད་ཡིག་ཁོ་རང་ན་ཐ་སྙད་མེད་ཡ་གི་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒྲོམ་གཞི་གསར་བ་ཞིག་ན་འཛུལ་འགྲོ་གི་ཡོད་རེད། རེད་རེད། འཛུལ་འགྲོ་དུས་ཙམ་པ་ལ་ད་གོང་ས་སྐུ་ཕྲེང་13་པ་ཆེན་པོ་ཧ་ལས་པ་སྤྱིར་བཏང་གི་ད་མཐོང་རྒྱ་དང་ལྟ་རྒྱ་ཆེན་པོ་རེད། ལུང་པ་མང་པོ་ལ་སྐྱབས་བཅོལ་ལ་ཉེན་གཡོལ་ལ་ཕེབས་དགོས་བྱུང་ན་ཧ་གོ་བ་རེད། ཡིན་ན་ཡང་དངོས་གནས་བྱས་ནས་སྤྱིར་བཏང་གི་ལུང་པ་གཞན་པ་ད་ཁོ་ཚོས་ད་རང་བཙན་དང་ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་བབ་གཏན་འཁེལ་ཆགས་ཚར་རྒྱུའི་ལུང་པ་ཞིག་འདི་རེད་ན། ནི་བོད་ནང་གི་མང་པོ་ཞིག་གིས་ད་ཡི་གེ་བེད་སྤྱོད་བཏང་སྟངས་དང་ཚིག་སྦྱོར་སྤེལ་སྟངས་དེ་ཚོ་མང་པོ་ཞིག་ཏག་ཏག་ཏན་ཏན་དང་ང་ཚོ་ཏག་ཏག་ང་ཚོ་དེ་བརྟན་པོ་ཞིག་ཆགས་ཡོད་མ་རེད། དེ་ཡིན་དུས་སྐབས་ཐོག་དེ་ལ་ང་ཚོས་ལམ་སང་སྐུའི་དེང་སང་གི་ད་དཔེར་ན་ཨ་རིའི་རང་བཙན་བསྒྲགས་གཏམ་འགྲོ། ཨ་ནི་ཧྥ་རན་སི་གི་རང་བཙན་བསྒྲགས་གཏམ་རྣམས་ཀྱི་ཁ་ཐུག་དང་པོ་ཁོ་རེ་རང་བཙན་བསྒྲགས་གཏམ་ཡིན། དེ་འདྲ་དེ་འདྲ་དེ་བྱུང་ཡོད་མ་རེད། ཡིན་ན་ཡང་དེ་འདྲ་བྱུང་དགོས་པ་མ་རེད་བསམ་གི་འདུག་ག་རེ་ན་སྐབས་ཐོག་དེ་ལ་ང་ཚོ་གནས་བབ་རྒྱབ་ལོགས་པ་སྐབས་ཐོག་དེ་ལ་གོང་ས་སྐུ་ཕྲེང་13་པ་ཆེན་པོ་ལ་རང་བཙན་བསྒྲགས་པ་གི་དམིགས་ཡུལ་དང་འདོད་པ་དང་དེ་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་མ་ཡིན་པའི་དེའི་སྔོན་ན་ཨ་ནི་བོད་སོག་ཆིངས་ཡིག་དང་དེ་མང་པོ་ཞིག་གི་ནས་བསྒྲགས་པ་གི་གནས་བབ་ཁོ་རང་དེ་ཡིན་ན་ཏན་ཏན་ཁོའི་རང་བཙན་དང་དེའི་གནས་བབ་ཅིག་གསལ་སྟོན་བྱས་ཏེ་ཏན་ཏན་ཆགས་བསྡད་ཡོད་རེད། ཆགས་ཡོད་པ་མ་ཟད། ད་ཕལ་ཆེར་རྣམ་པ་ཚོ་སུ་ཡིན་ན་གལ་སྲིད་རང་བཙན་བསྒྲགས་གཏམ་ད་ཆུ་གླང་རྩ་ཚིག་ཆེན་མོ་ཀློག་མྱོང་ཡོད་པ་ཡིན་ན། གལ་སྲིད་བལྟས་མྱོང་ཡོད་པ་ཡིན་ན། ཆུ་གླང་རྩ་ཚིག་ཆེན་མོ་སྤྱིར་བཏང་འཛམ་བུ་གླིང་གི་དཔེར་ན་ཨ་རིའི་རང་བཙན་བསྒྲགས་གཏམ་འདྲ་ཅིག་བལྟས་ཡིན་ན། ཨ་རིའི་རང་བཙན་བསྒྲགས་གཏམ་གྱི་ནང་གི་གལ་ཆེ་ཤོས་དེ། སྒང་ད་དང་པོ་རྩ་ཚིག་དོན་ཚན་རེ་རེ་མེད་ཡག་གི་གོང་ལ་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་དབྱིན་སྐད་དུ་ཤོད་ན་preamble statement ལབ་གི་འདུག་དང་པོ་འགོ་བརྗོད་ཀྱི་ད་སྐད་ཆ་དེ་གལ་ཆེན་པོ་ཆགས་འདུག་ར། འགོ་བརྗོད་ཀྱི་སྐད་ཆ་དེ་གི་འོག་གི་སྒྲོམ་གཞི་ཚང་མ་གི་ཆབ་སྲིད་ཀྱི་རྒྱབ་ལྗོངས་དང་ལྟ་བ་དེ་བཤད་བསྡད་ཀྱི་ཡོད་ར། དེ་ཆགས་བསྡད་ར། དེ་ཡིན་ཙང་ད་ཆུ་གླང་རྩ་ཚིག་ཆེན་མོ་གི་སྒང་ལ་འགོ་བརྗོད་ལ་ཞིག་བལྟ་ཡིན་ན། འགོ་བརྗོད་ལ་ཕལ་ཆེར་དེ་འདྲ་གཉིས་བྲིས་འདུག་དང་པོ་དེ་ལ་ཨ་ནི་འགོ་བརྗོད་དེ་ལ་ད། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་ཨ་ནི་ང་ཚོ་ད་ལྟའི་བར་དུ་ཨ་ནི་ད་སྐུ་ཕྲེང་རིམ་བྱོན་གྱི་ད་བོད་ཀྱི་ཨ་ནི་ས་ཆ་དེ་ད་གང་ལ་གང་འདུལ་བྱས་ནས་ང་ཚོ་རྗེས་སུ་སོང་བ་རེད་ལབ་གི་འདུག་རེད། དེ་གི་ཐ་སྙད་དེ་གི་ངས་བསམ་བློ་བཏང་ན་དེང་སང་ང་ཚོ་དེ་ཕར་དེང་སང་གི་ ཆབ་སྲིད་ཀྱི་སྒྲོམ་གཞི་དེང་སང་གི་འཛམ་བུ་གླིང་གི་ད་ལྟ་གི་སྒྲོམ་གཞི་སྒང་ཕར་བཞག་ནས་བསམ་བློ་བཏང་ན། སྐབས་ཐོག་དེ་གི་བོད་བཙན་པོའི་རྒྱལ་རབས་སྐབས་སུ་ཨ་ནི་བོད་ཀྱི་ང་ཚོའི་རྒྱལ་པོ་རིམ་བྱོན་གྱི་བོད་ཀྱི་གོང་མ་རིམ་བྱོན་གྱི་ང་ཚོའི་བོད་ཀྱི་བདག་དབང་དེ་ཆ་ཚང་བསྐྱང་གི་ཡོད་ཅེས་ཧ་གོ་གི་འདུག་བ། དེའི་རྗེས་ནས་ད་ག་རང་དེ་རྗེས་ད་ག་རང་ལ་ག་རེ་ལབ་གི་འདུག་ལབ་ན། ཨ་ནི་ངོ་མ་ཅང་ཀི་སི་ཁན་ནས་བཟུང་སྟེ་ཨ་ནི་ཨལ་ཏན་ཁན་གྱི་བོད་སོག་པོའི་གོང་མ་རིམ་བྱོན་གྱིས། དེའི་རྗེས་ནས་ཨ་ནི་མིང་གི་གོང་མ་རིམ་བྱོན། མིང་གི་གོང་མ་རིམ་བྱོན་གྱིས། དེའི་རྗེས་ནས་ང་ཚོ་མན་ཇུ་གི་གོང་མ་ད་རིམ་བྱོན་ཚང་མ་ཡོད་ཡིན། རིམ་བྱོན་སྐབས་སུ་ང་ཚོ་དང་ཨ་ནི་ཁོ་ཚོའི་འབྲེལ་བ་དེ་ག་རེ་ན་མཆོད་ཡོན་གྱི་འབྲེལ་བ་ཡིན། དེ་མ་ཟད་ཐ་སྙད་གནད་འགག་ཅིག་ག་རེ་བཏང་ན། མཆོད་ཡོན་དེ་འབྲེལ་བ་ཡིན་པ་མ་ཟད་ཨ་ནི་ཕན་ཚུན་སྐྱོང་རེས་བྱེད་ཀྱི་ཡོད་ལབ་གི་འདུག་ཕན་ཚུན་སྐྱོང་རེས་གཅིག་གིས་གཅིག་སྐྱོང་བ་ལ་རོགས་པ་བྱེད་ཀྱི་ལབ་གི་འདུག་ལུང་པ་གཅིག་གིས་ལུང་པ་གཅིག་ཕ་གི་སྐྱོང་བ་ལ་རོགས་པ་བྱེད་ཀྱི་ལབ་གི་འདུག་ད་དེ་ཧ་ལས་གནད་འགག་ཚབས་ཆེན་པོ་ཆགས་ཡོད་རེད་བསམ་གི་འདུག་གང་ཡིན་ཞུ་བ་ཡིན་ན། སྤྱིར་བཏང་གི་སྐབས་ཐོག་དེ་ལ་གོང་དུ་ང་གཉིས་སྤྱིར་བཏང་གི་བཤད་རེད། སྐབས་ཐོག་དེ་ལ་དམིགས་བསལ་གྱི་ང་རང་ཚོ་ཨེ་ཤ་ཡ་དཀྱིལ་མ་ལ་ཨེ་ཤ་ཡ་དཀྱིལ་མ་གི་ཆབ་སྲིད་ཀྱི་སྒྲོམ་གཞི་དམིགས་བསལ་ཞིག་ཡོད་རེད། དེ་དེང་སང་གི་ཆབ་སྲིད་ཀྱི་སྒྲོམ་གཞི་དང་འདྲ་གི་མ་རེད་ཟེར་ནས་ང་ཚོས་འགྲེལ་བཤད་མང་པོ་ཞུས་སོང་བ། དེ་ནང་བཞིན་སྐབས་ཐོག་དེ་ལ་ག་འདྲ་བྱས་པ་ན། དམིགས་བསལ་གྱི་ད་མན་ཇུ་དང་སོག་པོ་གཉིས་ཀ་དམག་ཤོར་སོང་ན། དམག་གི་སྐབས་ཐོག་དེ་ལ་བར་འདུམ་བྱེད་ཡ་ལ་སྐད་ཆ་བཤད་ཡ་ལ་བོད་ཀྱི་བླ་མ་དེ་ཚོ་ཕེབས་ཀྱི་ཡོད་རེད། བླ་མ་དེ་ཚོ་དེང་སང་དབྱིན་སྐད་དུ་ཤོད་ན་མི་ཌི་ཨེ་ཊར་ལབ་གི་འདུག་ང་ཚོ་ཆབ་སྲིད་མི་ཌི་ཨེ་ཊར་བླ་མ་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་གལ་སྲིད་བོད་ལ་ལུང་པ་གཞན་པ་ཞིག་དམག་བྱུང་ན་དཀའ་ངལ་འཕྲད་སོང་ན། མཚམས་མཚམས་ལ་ཨ་ནི་མན་ཇུ་གི་དམག་མི་རོགས་པ་བྱེད་དགོས་རེད། མཚམས་མཚམས་ལ་སོག་པོའི་དམག་མི་རོགས་པ་བྱེད་དགོས་རེད། དེ་ཡིན་དུས་གཅིག་ལ་དཀའ་ངལ་འཕྲད་ན་གཅིག་གིས་རོགས་པ་བྱེད། གཅིག་ལ་རོགས་པ་བྱེད་ན་གཅིག་གིས་རོགས་པ་བྱེད་ཡ་དེ་འདྲ་ཆགས་ཡོང་གི་འདུག་བ། མཚམས་མཚམས་ལ་ནང་ཁུལ་གྱི་ཆབ་སྲིད་ཀྱི་རྙོག་དྲ་དེ་འདྲ། དཔེར་ན་སོག་པོ་དེ་ཚོ་ནང་ཁུལ་གྱི་སོག་པོ་ནང་ཁུལ་གྱི་ཆབ་སྲིད་ཀྱི་རྙོག་དྲ། སོག་པོ་དེ་སྐབས་ཐོག་དེ་ལ་སོག་པོ་དེ་རྒྱལ་ཁབ་གཅིག་གི་ངོ་ཡོད་མ་རེད། དཔོན་པོ་མང་པོ་ར། སོག་པོ་གི་དཔེར་ན་ཁལ་ཁ་དང་སོག་པོ་ཨུ་རུ་ཏུ་དམག་འཁྲུག་ཅིག་འཁྲུག་པ་རུ་ཤོར་སོང་ན་ཡང་བོད་ཀྱི་བླ་མ་དེ་ཚོ་འགྲོ་གི་ཡོད་རེད། ཡིན་གྱི་དེ་ཡིན་ཙང་དེང་རབས་ཀྱི་ཆབ་སྲིད་རིག་པའི་སྒོ་ནས་བལྟ་ན། འོ་ད་ལྟ་དེ་འགྲིག་གི་མི་འདུག་ཁ་ནི་ལུང་པ་རང་བཙན་གཅིག་གི་རང་བཙན་ཡོད་ས་གི་ལུང་པ་གཞན་པ་ཞིག་གི་ནང་སྲིད་ལ་ཇུས་གཏོགས་བྱེད་ཆོག་གི་མ་རེད་ལབ་གི་ར། ཡིན་ན་དེ་ང་ཚོ་དེང་སང་གི་ཆབ་སྲིད་ཀྱི་རིག་པའི་གཞུང་ལུགས་ཀྱི་ལྟ་བ་རེད། ཡིན་ན་སྐབས་ཐོག་དེ་སྔོན་མ་ཡིན་ན་ང་ཚོའི་ནང་སྲིད་ཀྱི་སོག་པོ་གི་ལུང་པ་གཅིག་གི་དཔོན་པོ་སོ་སོའི་ནང་ཁུལ་འཛིང་ཡ་ཡིན་ན་རྙོག་དྲ་ཆེ་བ་ན་མང་ཆེ་བོད་ཀྱི་བླ་མ་དེ་ཚོ་འགྲོ་ནས་དཀའ་ངལ་སེལ་ཐབས་བྱེད་ཀྱི་ཡོད་རེད། དེ་ནང་བཞིན་བོད་ཀྱི་ནང་དཀའ་ངལ་ཅིག་བོད་ཀྱི་ནང་དམག་དཀའ་ངལ་དེ་འདྲ་ཡིན་ན་ཨ་ནི་མན་ཇུ་དང་སོག་པོ་དེ་འདྲ་རོགས་པ་བྱེད་ཡོད་རེད། དེ་ཡོད་དུས་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་སོང་། ཨ་ནི་གོང་ས་སྐུ་ཕྲེང་13་པ་ཆེན་པོ་གི་བསྒྲགས་གཏམ་ད་ག་རང་སྒང་ལ། ད་ག་རང་སྒང་ལ་ཨ་ནི་ཕན་ཚུན་མཆོད་ཡོན་གྱི་འབྲེལ་བ་ཡིན་པ་མ་ཟད་ཨ་ནི་ཕན་ཚུན་སྐྱོང་རེས་བྱེད་དགོས་ཡོད་ལབ་གི་འདུག་དེ་ཡིན་ཙང་དེ་སྐབས་ཐོག་དེ་གི་དཔེར་ན་ང་ཚོའི་ས་སྐྱ་གོང་མ་དང་ད་སོག་པོ་དང་གཉིས་ཀའི་གཞུང་འབྲེལ་སྒང་ནས་འབྲེལ་བ་བྱུང་བ་དེ། 1260་ཐམ་པ་དུ་བ་ལ་ཨ་ནི་ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ད་བོད་ཀྱི་བདག་དབང་ལ་བཀོད། ཨ་ནི་སོག་པོའི་རྒྱལ་པོ་རིམ་བྱོན་དེ་ལ་རོགས་པ་བྱས་ར། དེ་ནས་བཟུང་སྟེ་དེ་ནས་བཟུང་ཅིག་ད་1913་བར་དུ་རང་བཙན་བསྒྲགས་གཏམ་བྱས། དེ་ནས་ཕལ་ཆེར་ལོ་650 600 700 600་མ་ཟིན་སོང་གི་འདུག་དེ་ཆ་ཚང་དེ་དེའི་སྐབས་ཀྱི་ཆ་ཚང་དེ་རྡོག་རྩ་བསྡོམས་བརྒྱབ་འདུག་དེ་ག་ནས་བལྟས་ན་དེ་རང་བཙན་བསྒྲགས་གཏམ་དེ་ལས་ཤུགས་ཆེ་བ་དེ་མི་འདུག་དེ་དཔེ་ཁོ་རེ་ག་རེ་ན་ང་ཚོའི་དེའི་བསྒྲགས་གཏམ་དེ་ཚོ་ཕྱི་རྒྱལ་གྱི་དེང་སང་གི་ཨ་རི་ཀ་གི་ཨ་རིའི་རང་བཙན་བསྒྲགས་གཏམ་གྱིས། ཧྥ་རན་སི་གི་རང་བཙན་བསྒྲགས་གཏམ་གྱིས། དེ་མ་ཡིན་པའི་རྒྱ་གར་གི་རང་བཙན་བསྒྲགས་གཏམ་ཁོ་ཚོ་ཅིག་བསྡུར་བ་ཡིན་ན་ལམ་སང་རགས་ཙམ་རགས་ཙམ་ཚོ་བསྡུར་ཐུབ་ཀྱི་འདུག་སྐབས་ཐོག་ཏུ་ན་བསྡུར་ཡ་འདུག་དེ་ཡིན་ཙང་ད་ལྟའི་ངོས་ཏན་ཏན་དོགས་པ་སྐྱེ་དགོས་མི་འདུག་བསམ་གྱི་འདུག་རེད་རེད། ད་ལྟ་ཁྱོད་རང་ཚོ་གི་ད་ང་ཚོ་གི་ད་ལྟ་བོད་རང་བཙན་ལ་དེ་བོད་ཀྱི་བདག་དབང་དང་དེ་ཚོ་སྒང་ལ་ཅིག་བེད་སྤྱོད་ཅིག་བཏང་ན་དེ་འདྲའི་མང་པོ་བྱུང་དགོས་འདུག་བོད་རང་བཙན་གྱི་དེ་གི་ཐ་སྙད་དང་དེ་གི་འགྲེལ་བརྗོད་དེ་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་ཡིན་ན། ཨོ་ལགས་སོ། དེ་རིང་ཨ་ནི་དམིགས་བསལ་གྱི་ད་རྒྱལ་སྤྱིའི་བོད་རང་བཙན་བསྒྲགས་གཏམ་གྱི་ཉིན་མོ་ཨ་ནི་འདི་ལ་སྐད་ཆ་ལ་གོ་སྐབས་གནང་ཐུགས་རྗེ་ཆེ། ཨ་ནི་ད་སྤྱིར་བཏང་ང་ཚོའི་ལོ་རྒྱུས་ལ་ཅིག་བལྟས་ན། རང་བཙན་ལ་ཐ་སྙད་དེ་ད་སྤྱིར་བཏང་བྱས་ནས་ཐ་སྙད་དེ་དཔེ་རྙིང་པ་རེད། བོད་བཙན་པོའི་རྒྱལ་རབས་སྐབས་སུ་ནས་ཨ་ནི་དམིགས་བསལ་གྱི་སྐབས་ཐོག་དེ་ལ་བོད་ཀྱི་ནང་ལ་བོད་ཡིག་ནང་བསྒྱུར་བ་གི་རྒྱ་གར་གྱི་གཞུང་ལུགས་ཚིག་མང་པོ་ཞིག་ལ་བསྒྱུར་དུས་ཨ་ནི་ཐ་སྙད་དེ་ཚོ་ནི་རང་བཙན་ལ་ཚིག་མང་པོ་སླེབས་ཀྱི་ཡོད་རེད། དེའི་རྗེས་ནས།